ད་དེ་ནས་དེ་རིང་གི་ང་ཚོ་བསླབ་བྱ་ལུང་བཤད་ནང་ལ། ཨ་ནི་ངས་ཁ་སང་གསལ་བསྒྲགས་བྱས་པ་ནང་བཞིན་ད་ད་རེས་ཀྱི་འདིའི་ནང་ལ། ད་རྒྱ་ནག་ལ་ཨ་ནི་རྒྱ་ནག་གཙོ་བོར་གྱུར་པའི་ཨེ་ཤི་ཡ་རྒྱལ་ཁབ་ཁག་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ད་གཟིགས་སྐོར་ར་ཕེབས་བསྡད་ཡོད་པ་གི་སྐོར་དེ་ཨ་ནི་ངས་ཁ་སང་ད་བཤད་ཡ་བྱས་ཡིན་ན། ད་དེའི་ད་ལྟ་གི་ད་དེ་ལ་ལེ་ཚན་གཉིས་འདྲ་བོ་བཟོ་ན་བསམ་སོང་བ། ད་ག་རེ་ཡིན་ན་དང་པོ་འདིའི་རྒྱབ་ལྗོངས་འདྲ་བོ་ངོ་སྤྲོད་ཅིག་བྱས། དེ་ནས་ད་རེས་གི་ད་ཨ་ནི་ཨ་རིའི་སྲིད་འཛིན་ཨེ་ཤི་ཡ་རྒྱལ་ཁབ་ཁག་ལྔ་ལ་གཟིགས་སྐོར་བྱས་ནས་དམིགས་བསལ་གྱི་གྲུབ་འབྲས་ག་རེ་ཐོན་ཡོད་ན། ཨ་ནི་བོད་དོན་དང་འབྲེལ་བའི་ད་ག་རེ་ག་རེ་བྱུང་ཡོད་ན་དེའི་སྐོར་དེ་ལེ་ཚན་གཉིས་འདྲ་བོ་བཟོ་ན་བསམ་སོང་། ད་ཡིན་ན་དེ་རིང་འདི་ལ་ངས་ལེ་ཚན་འདི་ཨ་ནི་ད་བཟོ་བཞིན་པའི་ཁ་ཐུག་ལ་ཨ་ནི་ད་ང་རང་ཚོ་དང་འབྲེལ་བའི་ཡང་བརྗོད་གཞི་ཁ་ཤས་ཤིག་བྱུང་བ་དེ་ཨ་རིའི་སྐུ་ཚབ་དོན་གཅོད་ཨ་ནི་ད་སྤེན་པ་ཚེ་རིང་ལགས་ད་ཛ་དྲག་གི་ཐོག་ནས་འདུག་སེ་བྱས་ནས་ལས་མཚམས་བཞག་དགོས་ཡ་གི་གནས་སྟངས་ཅིག་བྱུང་ཡོད་རེད། ད་འདི་ཡང་ཨ་རི་དང་ཨ་ནི་ད་བོད་ཀྱི་ཨ་ནི་བོད་ཀྱི་ཟེར་ན་རེད། ད་ཕྱི་ལོགས་ཀྱི་བོད་མིའི་སྒྲིག་འཛུགས་དང་ཨ་རི་གི་ད་འབྲེལ་ལམ་གྱི་བར་ལ་ཏན་ཏན་གྱི་བརྗོད་གཞི་ཅིག་ཆགས་པའི་བར་ཡིན་པ་སོང་ཙང་ངས་དེ་རིང་འདི་ཡ་ཅིག་གླེང་ན་བསམ་སོང་། དེ་དང་ཆབས་ཅིག་ཏུ་ད་དེ་རིང་ཡིན་ན་ད་ཉི་མ་ད་གལ་ཆེན་པོ་ཅིག་རེད། ད་འདིའི་སྐབས་ལ་འཛམ་བུ་གླིང་གི་དོ་སྣང་བྱེད་ས་གལ་ཆེ་ཤོས་ཅིག་དེ་ཟླ་10པའི་གསར་བརྗེ་ཨུ་རུ་སུ་ལ་བྱུང་ནས་ཀྱི་ད་ལོ་100ཏག་ཏག་འགོར་བསྡད་ཡོད་རེད། ད་སྐབས་འདི་ལ་ཨ་ནི་འཛམ་བུ་གླིང་གི་དོ་སྣང་བྱེད་ས་དེ་ཟླ་10པའི་གསར་བརྗེ་དེ་གི་ད་ཤུགས་རྐྱེན་མཇུག་འབྲས་ད་དེ་ཙམ་མ་རེད། ད་དེ་འཛམ་བུ་གླིང་གི་དོ་སྣང་བྱེད་དགོས་རེད། ད་ད་ལྟའི་སྐབས་ལ་མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་གཉིས་ཀ་གི་ད་འཛམ་བུ་གླིང་དུམ་བུ་གཉིས་བྱས་ནས་ཀྱི་ད་གྲང་དམག་བརྒྱབ་ཟེར་ན་རེད། ད་གང་ལྟར་ར་ཤི་ཡ་ར་ཨ་རི་གཉིས་ཀ་གདོང་ཐུག་བརྒྱབ། རྒྱ་ནག་ར་ད་ར་ཤི་ཡ་གི་ད་ཨབ་ཕྲུག་འདྲ་བོ་བྱས། ད་དེ་འདྲས་བྱས་ནས་ཨེ་ཤི་ཡ་ནས་ར་དོན་ཚན་མང་པོ་དོན་དག་མང་པོ་བྱུང་བ་རེད་བ། ད་ཡིན་ན་འདིའི་བརྒྱུད་རིམ་གྱི་ཁྲོད་ནས་ད་ད་ལྟ་མིའི་རིགས་ཀྱི་དོ་སྣང་བྱེད་ས་དེ་མ་ཡིན་པའི། ཟླ་10པའི་གསར་བརྗེ་གི་ཤུགས་རྐྱེན་གྱི་འོག་ནས་ད་ག་རེ་ཟེར་དགོས་རེད། ད་རྒྱལ་ཁབ་ཁ་ཤས་ཅིག་བྱུང་བའི་ནང་ནས་ད་ད་ལྟ་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ལྷག་བསྡད་ཡོད་པ་དེ། ད་མངོན་གསལ་དོད་པོ་བཤད་ན་ད་རྒྱ་ནག་གི་ཁོ་ཡིན་ལབ་དགོས། ད་ལྟ་ཡིན་ན་མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་རིང་ལུགས་ཀྱི་ལམ་ལ་འགྲོ་གི་ཡིན་ཟེར་ཁ་སང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ད་ཆབ་སྲིད་ཀྱི་ལས་བསྡོམས་ནང་ལ་འདུག་སེ་བཤད་ཡོད་རེད། ད་ད་ག་ནང་བཞིན་གྱི་ར་ཤི་ཡ་ཡིན་ན་རེད། ད་ཨུ་རུ་སུ་ད་སྤྱིར་བཏང་ཁ་འཐོར་ཚར་རེད། ར་ཤི་ཡ་འཐོར་ཚར། ད་ཨུ་རུ་སུ་གི་རྒྱལ་ཁབ་འདི་ད་བཟང་ན་རེད་ངན་ན་རེད་ར། ད་ངོ་མ་ཨུ་རུ་སུ་གི་ད་བཙན་རྒྱལ་རིང་ལུགས་ཀྱི་ཛར་དེ་ཨ་ནི་གཞུང་དེ་མགོ་རྟིང་སློག་པའི་རྗེས་ཀྱི་ད་ར་ཤི་ཡ་གི་དེང་དུས་ཀྱི་རྒྱལ་ཁབ་ཅིག་གི་རྣམ་པ་བསྐྲུན་ནས་དེ་ཟླ་10པའི་གསར་བརྗེ་གི་ཨ་ནི་ད་ཤུགས་རྐྱེན་གྱི་འོག་ནས་བྱུང་རྒྱུ་ཅིག་རེད། ད་དེ་ཡིན་པ་སོང་ཙང་མིའི་རིགས་ཀྱི་དོ་སྣང་བྱེད་ས་དེ། རྒྱ་ནག་ར་ཨ་ནི་ད་ར་ཤི་ཡ་ད་ཨུ་རུ་སུ་གཉིས་ཀས་ཨ་ནི་ཟླ་10པའི་གསར་བརྗེ་འདི་ལྟ་སྟངས་ག་འདྲ་ཅིག་འཛིན་གི་འདུག་ལབ་ནས་ཀྱི་མིའི་རིགས་ཀྱི་དོ་སྣང་ཏོག་ཙམ་བྱེད་ཀྱི་ཡོད་རེད། ད་སྐབས་འདི་ལ་ཨ་ནི་ད་ཇོ་ཚ་བོ་ཟེར་ན་མི་འདུག་དེའི་སྐོར་ལ་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་ད་ལོ་ཟླ་10པའི་གི་གསར་བརྗེ་གི་ཐོག་ལ་ཨ་ནི་རྣམ་པ་གས་བསྟན་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་མི་དམངས་ཉིན་རེའི་ཚགས་པར་ཐོག་ལ་ཅིག་རྩོམ་འདྲ་བོ་གཉིས་ཟིག་ཡོད་ན་མེད་ན་དེ་འདྲའི་འདྲ་བོ་ཅིག་རེད་ལབ་གི་འདུག་ཨུ་རུ་སུ་ཆ་བཞག་ན་ད་ཕུ་ཅིན་གི་ངོས་ནས་གཞུང་འབྲེལ་གྱི་མཛད་སྒོ་གས་ཡོད་མ་རེད། ཨུ་རུ་སུ་ན་ད་དམར་ཤོག་ཚོགས་པ་ཡོད་རེད། དམར་ཤོག་ཚོགས་པ་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་ཐོག་གི་ག་རེ་ཟེར་དགོས་རེད། ད་ཅིག་ད་ལྟ་བ་མ་མཐུན་པའི་ཤོག་ཁག་ཟེར་ན་རེད། དེ་འདྲའི་ཁ་ཤས་ཟིག་གི་ཅིག་ངོ་རྒོལ་གྱི་རྣམ་པ་ན་མི་འདུག་དེ་འདྲའི་གི་རྗེས་དྲན་ཅིག་བྱེད་ཀྱི་ཡོད་རེད་མ་གཏོགས། ཨུ་རུ་སུ་གི་ན་རེད། ད་གཞུང་གི་ངོས་ནས་གས་བྱེད་ཐུབ་ཡོད་མ་རེད། ད་དེ་བྱེད་མ་ཐུབ་པ་གི་རྒྱུ་མཚན་ག་རེ་ན། ཟླ་10པའི་གསར་བརྗེ་ཟེར་ཡ་འདི་ལངས་ཡོང་ནས་སྒང་ལ་འདི་དབང་ཆ་ཡོད་ནི་དང་ཁེ་ཕན་ཕྱོགས་གཏོགས་དང་མ་རྩ་རིང་ལུགས་ལ་ངོ་རྒོལ་བྱེད་པ་གི་ལས་འགུལ་ཅིག་ཡིན་པ་སོང་ཙང་། འདི་ཡང་དང་བསྐྱར་གི་དྲན་གསོ་བྱེད་པ་ཡིན་ན། ད་ལྟ་གི་ཕུ་ཅིན་གི་འགོ་ཁྲིད་པའི་ཨུ་རུ་སུ་གཞུང་དེ་ར་ད་ལྐོག་ཟ་རུལ་སུངས། ད་བོད་ངན་མ་རྩ་རིང་ལུགས་གི་ལམ་ལ་འགྲོ་བསྡད་ཡོད་པ་སོང་ཙང་། དེའི་གི་ཁོ་རང་ཚོ་ལ་ཉེན་ཁ་ཡོད་པ་ཞིག་དང་། ཨ་ནི་རྒྱ་ནག་གི་ཞི་ཅིན་ཕིང་གིས་ར་ཁ་ལ་མར་ལེ་རིང་ལུགས་བྲིས། རྒྱ་ནག་གི་རྩ་ཁྲིམས་ནང་ལ་འབྱོར་མེད་གྲལ་རིམ་གི་ཨ་ནི་སྲིད་དབང་ཡིན་ལབ་གི་ཡོད་རེད་མ་གཏོགས། དོན་གྱིས་ཟླ་10པའི་གསར་བརྗེ་ཡིན་ན་ར་ད་དྲན་གསོ་བྱེད་ཐུབ་ཀྱི་ཡོད་མ་རེད། དྲན་གསོ་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་ན། ཟླ་10པའི་གསར་བརྗེ་གི་བྱུང་ཡ་གི་ཁ་གཏད་དེ་ཁོ་རང་ཚོ་ནང་བཞིན་གི་ཨ་ནི་ད་ལྟ་གི་བོད་ངན་ད་ལྐོག་ཟ་རུལ་སུངས་གི་ཨ་ནི་ཁ་གཏད་ད་གཞུང་འདི་འདྲ་ཆགས་བསྡད་ཡོད་པ་སོང་ཙང་། མི་མང་གི་སྒང་ནས་ཡང་བསྐྱར་ཟླ་10པའི་གསར་བརྗེ་ཅིག་བྱུང་བ་ཡིན་ན། ད་གསར་བརྗེ་གི་ཁ་གཏད་དང་རྩ་མེད་བཟོ་དགོས་ས་གི་ངོ་མ་ཡིན་ན་རྫ་དང་། ད་རྒྱ་ནག་ལ་ཆ་བཞག་ན་གོ་མིན་ཏང་རུལ་སུངས་གི་གཞུང་དེ་ཡིན་པ་ཡིན་ན། ད་དེ་རིང་གུང་ཁྲན་ཏང་གི་གཞུང་དང་ཕུ་ཅིན་གི་གཞུང་དེ་ཡིན་པ་གསལ་བོ་ཆགས་ཡོད་པའི་རྒྱུ་མཚན་ཐོག་ནས། ཨ་ནི་ཁོ་རང་ཚོ་གི་ད་གཞུང་འབྲེལ་གི་ཐོག་ནས་ཟླ་10པའི་གསར་བརྗེ་གླེང་ར་མ་ཐུབ་པ་རེད་ཟེར། ད་མི་དེ་ཚོ་དེ་འདྲས་བཤད་གི་ཡོད་རེད། ད་དེ་འདྲ་བོ་ཅིག་ར་ཡོད་རེད། ད་དཔེར་ན། ད་ཁོ་རང་ཚོ་གི་གླེང་ཐུབ་ཀྱི་མེད་པ་དང་ཁོ་རང་ཚོ་གི་དྲན་གསོ་བྱེད་ཐུབ་ཀྱི་མེད་ན། ཨ་ནི་ངས་དེ་རིང་ཀླུ་མཁར་བྱམས་སྒེར་གྱི་ངོས་ནས་ཟླ་10པའི་གསར་བརྗེ་ལ་ངས་དྲན་གསོ་ཅིག་བྱས་བཞག་དགོས་ཟེར། ཨ་ནི་དེ་རྒྱ་ཆེའི་མི་མང་ལ་ཅིག་ཞུ་ཡ་ཡིན། ཡིན་ན་ད་ང་རང་སྒེར་གྱི་ཆབ་སྲིད་ཀྱི་ལྟ་བ་ཐོག་ནས་བཤད་ཡོང་ན། སྤྱི་ཚོགས་རིང་ལུགས་དང་མ་རྩ་རིང་ལུགས་ཟེར་ཡ་འདི་ད་ང་ཚོ་ད་ད་ལྟ་གི་གཞུང་ལུགས་ཀྱི་ཐོག་ནས་བཤད་ན་སྤྱི་ཚོགས་རིང་ལུགས་ཕམ་སོང་པའི་རྣམ་པ་ཡོད་རེད། ད་ད་ལྟ་སྤྱི་ཚོགས་རིང་ལུགས་རྒྱལ་ཁབ་ཅིག་ཡོད་མ་རེད། ཡིན་ན་དེ་མ་རྩ་རིང་ལུགས་ཀྱི་རྒྱལ་ཁ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་མ་རྩ་རིང་ལུགས་ལ་ཁོ་ཡག་ག་དང་སྡུག་ག་ཆ་ཡོད། ད་ད་ལྟ་འཛམ་བུ་གླིང་ན་གྲུབ་བསྡད་རྒྱུ་གི་མ་རྩ་རིང་ལུགས་ཀྱི་མ་ལག་འདི་ཆ་ཚང་འཐུས་ཚང་ཅིག་མེད་པ་དང་། ད་དེའི་ཐོག་ནས་བཤད་ཡོང་ན་སྤྱི་ཚོགས་རིང་ལུགས་ཕམ་སོང་བར་དུ་མ་རྩ་རིང་ལུགས་ཀྱི་རྒྱལ་ཁ་ཐོབ་བསྡད་པ་ཟེར་མི་སུ་གང་གིས་ར་བཤད་ཐུབ་ཀྱི་ཡོད་མ་རེད། ད་ང་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་ན་མི་འདུག་དེའི་ཐོག་ནས་བཤད་ཡོང་ན། སྤྱིར་བཏང་གི་ཆ་ནས་འབྱོར་མེད་གྲལ་རིམ་གྱི་ཁེ་ཕན་གྱི་ཚབ་བྱེད་ཐུབ་ནི་གི་ཨ་ནི་གཞུང་གཅིག་དང་སྒྲིག་འཛུགས་གཅིག་ཡོད་པ་ཡིན་ན་དེ་རྒྱབ་སྐྱོར་བྱེད་དགོས་ཡ་དེ་ཨ་ཅང་ཅང་དེ་རེད། ད་ཡིན་པ་ཡིན་ན་ངས་མར་ཁེ་སི་གི་ཁར་མར་ཁེ་སི་གི་ཨ་ནི་གྲལ་རིམ་གཙོ་བོ་ཟིན་པའི་འབྱོར་མེད་གྲལ་རིམ་གྱི་སྲིད་དབང་སྒེར་འཛིན་བྱེད་དགོས་གི་ཟེར་ཡ་གི་ལྟ་བ་དེ་ང་ཡིན་ན་རྒྱབ་སྐྱོར་མེད། ཨ་ནི་འབྱོར་མེད་གྲལ་རིམ་ལ་ཨ་ནི་མ་རྩ་རིང་ལུགས་དང་བཤུ་གཞོག་གྲལ་རིམ་གྱི་གཉའ་གནོན་བྱས་བསྡད་ཡོད་པ་དེའི་འོག་ནས་ཐར་དགོས་རེད་ན་དེ་བརྒྱ་ཆ་100་ཐར་དགོས་རེད། ཡིན་ན། དེ་ཐར་བའི་རྗེས་ནས་ཡང་བསྐྱར་སྤྱི་ཚོགས་ལ་གྲལ་རིམ་གཅིག་ཡིན་ནས་ཀྱི་འབྱོར་མེད་གྲལ་རིམ་གྱི་ལག་པ་ལ་ཡང་བསྐྱར་སྲིད་དབང་འགྲོ་དགོས་ཀྱི་ཡོད་ན། ད་དེ་ཁག་པོ་ཞེ་པོ་ཆགས་རེད། ཡང་འབྱོར་མེད་གྲལ་རིམ་དེ་དཔོན་ངན་མ་རྩ་རིང་ལུགས་དུ་ཆགས་འགྲོ་དགོས་རེད། དེ་རིང་གི་རྒྱ་ནག་དང་གཅིག་པ་གཅིག་རྐྱང་ཆགས་འགྲོ་དགོས་རེད། འོ་ད་ངོ་མ་གི་ཨུ་རུ་སུ་ནས་ཁུངས་མ་འཁྱོལ་ལ་ཨ་ནི་འཐོར་སོང་ནོ་གི་ཨ་ནི་ར་ཤི་ཡ་གི་དམར་ཤོག་གཞུང་འདྲ་བོ་ཆགས་འགྲོ་གི། ད་དེ་ཁོ་ཆོས་ཉིད་རེད། ད་ངའི་ལྟ་བ་སྒང་ནས་བཤད་ཡོང་ན་ཨ་ནི་འདི་འདྲ་བོ་ཅིག་ད་ག་རེ་ཟེར་དགོས་རེད། ད་ཅིག་དམར་ཤོག་ཚོགས་པ་གི་ནང་ལ་ཆབ་སྲིད་ཀྱི་ཕུགས་བསམ་དང་ལྟ་གྲུབ་ཅན་དེ་འདྲའི་གི་ཨ་ནི་བློས་བཏང་བྱས་ནས་མི་མང་པོ་ཞེ་པོ་བྱུང་ཡོད་རེད། དེ་ཚོ་ལ་ང་ཚོ་དངོས་གནས་གུས་བཀུར་བྱེད་དགོས་ཡ་ཅིག་རེད། ཡིན་ན་ད་ལེ་ཉིན་དང་མའོ་ཙེ་ཏུང་དང་སི་ཏཱ་ལིན་དང་ཨ་ནི་དེ་ཚོ་གི་བྱེད་སྟངས་ལས་སྟངས་འཛམ་བུ་གླིང་གི་ཡིད་ཆེས་བྱེད་དགོས་མ་རེད། ང་འདྲ་བོ་ཡིན་ན་རེད། དེ་ཚོ་རིགས་ལ་ཡིད་ཆེས་ཀྱི་མེད། ད་ཁོ་ཚོ་ལ་ཅང་དྲན་གསོ་ཞུ་དགོས་ཡ་གི་རྒྱུ་མཚན་ཆེ་གང་ཡོད་མ་རེད། རེད་བ། ད་ར་ཤི་ཡ་གི་ནང་ན་རེད། ད་ངོ་མ་དམར་ཤོག་གི་ནང་ན་སྤྱི་ཚོགས་རིང་ལུགས་ཟེར་ཡ་དེའི་ནང་ལ་ལྟ་བ་ཁ་ཁ་ཤས་ཅིག་ཡོད་རེད། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་གི་ནང་གི་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ན། འབྱོར་མེད་གྲལ་རིམ་གྱི་སྲིད་དབང་སྒེར་འཛིན་ཟེར་ཡ་དེ་འགྲིག་གི་མ་རེད། སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེ་དེ་གྲལ་རིམ་མེད་པའི་སྤྱི་ཚོགས་ནང་ནས་མུ་མཐུད་དུ་འགྲོ་དགོས་གི་ཟེར་ནས་གི་སྤྱི་ཚོགས་རིང་ལུགས་ནང་ན་ལྟ་བ་དེ་འདྲ་འཁྱེར་ནས་ཡོད་རེད། པ་བུ་ཉིན་ཟེར་ཡ་གི་ད་མི་ཚེ་ཁོ་རང་གསར་བརྗེ་གི་ནང་ནས་སྐྱེལ་བྱས་ནས་དེ་འདྲས་ཅིག་ཡོད་རེད། ངོ་མ་ཨུ་རུ་སུ་གི་རེད། ང་འདྲ་བོ་ཡིན་ན་ཅིག་གཞུང་ལུགས་ཀྱི་སྒང་ནས་ཁོ་ཡིན་ན་ད་མར་ཁེ་སི་གི་རྗེས་འཇུག་ཟེར་ན་མི་འདུག་སྤྱི་ཚོགས་རིང་ལུགས་ལ་རྩ་བའི་མོས་མཐུན་ཡོད་ནི་མི་ཅིག་རེད། ད་ཡིན་ན་ཁོ་རང་ཚོ་གི་ལྟ་བ་དེ་ང་ཡིན་ན་ཅིག་ཐག་ཉེ་བོ་དེ་འདྲས་འདྲ་བོ་ཅིག་ཡིན་དགོས་ཀྱི་རེད་བསམ་གི་འདུག་ཁོ་ལྟ་བ་དེ་ད་ལྟ་དེ་འདྲས་རེད། སྤྱིར་བཏང་གི་ཐོག་ནས་བཤད་ཡོང་ན་ཨ་ནི་འདི་རེད། དབང་ཆ་ཡོད་ནི་གི་ཁེ་ཕན་ཤོག་ཁག་འདི་ལ་བསམ་བློ་དང་ཕ་གི་ཅིག་ཡོད་མ་རེད། དབང་ཆ་ཡོད་ནི་གི་ཁེ་ཕན་ཤོག་ཁག་འདི་ལ་མིའི་རིགས་ཀྱི་ཕུགས་བསམ་དང་ཨ་ནི་ཅིག་ང་ཚོ་ན་ད་ལྷག་བསམ་གི་ཆ་དེ་ཡོད་མ་རེད། དེ་འདྲ་མེད་པ་སོང་ཙང་དེ་ཚོ་གི་གྲུབ་རྒྱུ་གི་གཞུང་དེ་ག་དུས་ཡིན་ན་ལྐོག་ཟ་རུལ་སུངས་ནི་ཡིན་པ་རེད། གཞུང་དེ་འདྲ་གི་འབངས་མི་སེར་ལ་ཐུབ་ཚོད་གཏོང་རྒྱུ་ཡིན་པ་དེ་རྦད་དེ་བཤད་དགོས་གི་མ་རེད། ཁོས་སྐད་ཆ་དེ་ཅིག་བཤད། དེ་ཡིན་པ་སོང་ཙང་ང་ཚོ་རང་དབང་དང་། འགྲོ་བ་མིའི་རིགས་ཀྱི་གཞི་རྩའི་བྱེད་སྤྱོད་དེ་མངོན་འགྱུར་བྱེད་སྙིང་བྲོ་ནི་གི་མི་དེ་ཚོ་གི་མུ་མཐུད་དུ་ཨ་ནི་དབང་ཆ་ཡོད་ནི་གི་མ་རྩ་ད་དཔོན་ངན་མ་རྩ་རིང་ལུགས་དེ་ཚོ་ལ་མུ་མཐུད་དུ་ཁ་གཏད་བྱེད་དགོས་ཀྱི་རེད་ཟེར་ཁོ་སྐད་ཆ་དེ་བཤད་ཡོད། དེའི་ཐོག་ནས་ག་རེ་བཤད་དགོས་ན་སྤྱི་ཚོགས་རིང་ལུགས་ཡིན་པ་གང་ཞིག་ལ་དབང་ཆ་ཡོད་ནི་ར་དེ་ཚོ་ལ་སུའི་ལག་ལ་སྲིད་དབང་ཅིག་ཐད་ཀར་དུ་འགྲོ་བཅུག་རྒྱུ་བ་མ་རེད། སྲིད་དབང་གཅིག་ག་རེ་ཟེར། སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་ཅིག་གྲུབ་བཅུག་རྒྱུ་བ་མ་རེད། འབྱོར་མེད་གྲལ་རིམ་གྱི་ལག་ལ་སྲིད་དབང་བཞག་རྒྱུ་བ་མ་རེད་ཟེར་སྐད་ཆ་དེ་བཤད་སྐོར་བསྟན་པ་སོང་ཙང་ང་ལྟ་བ་དེ་ཚོ་ལ་རྩ་བའི་དགའ་བོ་ཡོད། གཅིག་དེ་རེད། གཉིས་ནི་ད་སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེ་གི་ནང་ནས་ད་གལ་ཆེ་ཤོས་ཅིག་ཀོ་པ་ནས་ཆེ་ག་བ་ར་སླེབས་རེད་བ། ད་ཆེ་ག་བ་ར་ང་ཚོ་ཆ་ཚང་གི་ཧ་གོ་རེད། ཨ་ནི་ད་གསར་བརྗེ་ད་སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེ་གི་ནང་ནས་མིག་དཔེ་འོས་པའི་མི་གཅིག་བསྟན་དགོས་དགོས་ན་ཆེ་ག་བ་ར་ནང་བཞིན་རེད། ཆེ་ག་བ་ར་གི་ག་རེ་བཤད་ཡོད་རེད་ན་གྲལ་རིམ་འཐབ་རྩོད་རྒྱབ་དགོས་ལབ་ཡོད་མ་རེད། ཁོ་ག་རེ་བཤད་གི་ཡོད་རེད་ན། ད་ལྟ་ང་ཚོ་མིའི་རིགས་ཀྱི་མདུན་ན་ཡོད་པའི་ལམ་དེ་ཧ་ཅང་གི་རྩུབ་མོ་ཅིག་དང་ལམ་དེ་ཧ་ཅང་གི་དཀའ་ཚེགས་ཆེན་པོ་ཅིག་ཡིན་པ་དེ་ཧ་གོ་ཡ་ཅིག་ལམ་དེ་མཐོང་བ་ཙམ་དུ་ཤ་འདར་རྦད་དེ་ཤ་གསེང་ནས་ག་རེ་ཟེར་སྙིང་རླུང་སྟོད་ལ་འཚང་དགོས་ཡ་གི་དེ་འདྲའི་གི་རྦད་དེ་རླུང་ལངས་དགོས་ཡ་ཡིན་པ་ཅིག་དང་ཞེད་སྣང་ཡོད་པ་ཅིག་མཐོང་ནས་ཅིག་ཡིན་ན་ཁྱོད་ལམ་དེ་ལ་མི་འདོད་བཞིན་དུ་འཇུག་པ་གི་བློ་སྟོབས་ཡོད་ནི་དང་མི་འདོད་བཞིན་དུ་ལས་ཀ་དེ་བྱེད་ཐུབ་ནི་གི་སྙིང་སྟོབས་དང་ཨ་ནི་དཀའ་ལས་རྒྱབ་ཐུབ་ནི་དེ་ཚོ་ཆ་ཚང་ངའི་བློ་མཐུན་ཡིན་ལབ་ཡོད་རེད་མ་གཞི། མའོ་ཙེ་ཏུང་དང་སི་ཏཱ་ལིན་དང་ལེ་ཉིན་དང་འདི་ཚོ་གི་དབྱེ་སྟངས་བྱས་ནས་ཅིག་ད་ལེ་ཉིན་འདྲ་དེ་འདྲ་མ་རེད། ད་ཁྱད་པར་དུ་སི་ཏཱ་ལིན་དང་མའོ་ཙེ་ཏུང་འདི་ཚོ་གི་དབྱེ་སྟངས་དེ་ད། མ་རྩ་ཡོད་ནི་གི་རིགས་ཆ་ཚང་རིགས་ངན་པ་བྱས་ནས་ཅིག་ རྩ་མེད་བཟོ་དགོས་ཟེར་ཡ་གི་ལྟ་བ་དེ་འདྲའི་ཁེལ་ཡོད་མ་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་རིང་ལུགས་ལབ་ནས་སྒང་ལ་ང་ཚོ་ཡིག་པའི་ལེབ་རྡུང་བྱེད་རྒྱུ་དེ་ཡོད་མ་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་རིང་ལུགས་ཀྱི་དེ་རིང་གི་ད་ཟླ་10པའི་གསར་བརྗེ་དང་འབྲེལ་བའི་དེ་ཚོ་རང་ད་སྐད་ཆ་རོབ་ཟིག་ཡིན། དེ་འདྲ་ཅིག་རེད། ད་ངས་དེ་རིང་འདི་ལ་གཙོ་བོ་བཤད་དགོས་ཡ་དེ་ཨ་རི་གི་སྲིད་ཇུས་དེ་ག་འདྲ་ཅིག་རེད། ཨ་རི་གི་སྲིད་ཇུས་དེའི་གི་འོག་ནས་ང་ཚོ་བོད་དོན་ཡོང་གི་རེད་ཡོང་གི་མ་རེད། ཌོ་ནལ་ཊམ་ཕུ་ཨ་རི་ལ་ག་རེ་ཟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་རྒྱ་ནག་ལ་འགྲོ་གི་ཡོད་ན་རེད། ཡོ་རོབ་གི་རྒྱལ་ཁབ་གང་ཟིག་ལ་འགྲོ་གི་ཡོད་ན་རེད། ང་རང་ཚོ་གི་ཁོ་རང་ཚོ་ལ་རེ་བ་ག་འདྲ་ཅིག་ཚད་གཞི་ག་འདྲ་ཅིག་རེ་བ་ག་འདྲ་ཅིག་རྒྱབ་དགོས་རེད། དེ་གཅིག་རེད། ད་རེ་བ་དེ་མ་བརྒྱབ་ནོ་སྔོན་ལ་ང་ཚོ་ཧ་གོ་དགོས་ཡ་ཞིག་ལ་དེ་རིང་གི་ཨ་རི་འདི་འཛམ་བུ་གླིང་ནས་གོ་བབ་ག་འདྲ་ཅིག་ཟིན་བསྡད་ཡོད་རེད། ཨ་རི་འདི་གི་འཛམ་བུ་གླིང་ལ་ཞབས་ཕྱི་ག་འདྲ་ཅིག་སྤེལ་གི་ཡོད་རེད། ད་དེ་ང་ཚོ་ཧ་གོ། དེ་ལ་ཆབ་སྲིད་ཀྱི་ཚིག་གི་ཐོག་ནས་བཤད་ན་མི་སེར་སྤེལ་མཁན་ཕྱི་མ་ལབ་དགོས་རེད། མི་སེར་སྤེལ་མཁན་ཕྱི་མ་རེད་མ་རེད། མི་སེར་སྤེལ་མཁན་གསར་བ་ཟེར་དགོས་རེད། མི་སེར་སྤེལ་མཁན་གསར་བ་ལབ་ཡ་དེ་ག་རེ་རེད་ན། སྔོན་མ་གི་མི་སེར་སྤེལ་མཁན་སྔ་མ། མདའ་གྲི་མདུང་གསུམ། ད་རྦད་དེ་དེའི་གི་ཐོག་ནས་ཀྱི་མིའི་རིགས་ལ་ཐད་ཀར་གི་སོང་བའི་དམག་ཤུགས་ཀྱི་ཐོག་ནས་བཙན་འཛུལ་བྱེད་ཡ་གི་དུས་རབས་དེ་ཡོལ་ནས་ཀྱི་ཚོང་པ་ཀྱི་ཚོང་ཚོགས་ཀྱི་དངུལ་ཁང་ཉར་ནས་ཀྱི་འཛམ་བུ་གླིང་གི་དངུལ་རྩ་གི་མ་ལག་ཡོད་ནས་གི་དེ་ཚོ་གི་ཨ་རི་ནས་སོང་ནས་ཀྱི་ཨ་ནི་སོ་སོ་ལ་ད་ཅིག་ག་རེ་ཟེར་རེད། མ་ལག་ཅིག་དང་སྒྲིག་གཞི་ཅིག་བཙུགས་ས་དེ་ཨ་རི་ཀྱི་ཨ་རི་གི་འཛམ་བུ་གླིང་ལ་བཙན་རྒྱལ་རིང་ལུགས་ཀྱི་ལམ་ལུགས་གསར་བ་ཅིག་འགོ་བཙུགས་ཡོད་རེད། ད་དེ་བཤད་དགོས་རེད། ད་དེ་ལ་ནི་བཙན་རྒྱལ་རིང་ལུགས་ཕྱི་མ་གི་དུས་རབས་ལབ་དགོས་རེད། ད་ཁ་ཤས་ཀྱིས་བཙན་རྒྱལ་རིང་ལུགས་གསར་བ་གི་དུས་རབས་ལབ་དགོས་རེད། དེའི་བཙན་རྒྱལ་དེ་ག་རེ་རེད་ན་དམག་མི་གི་བཙན་འཛུལ་མ་རེད་ཟེར་དགོས་རེད། ཡིན་ན་ད་ཨ་རི་གི་དམག་གི་བཙན་འཛུལ་བྱས་མེད་པའི་དེ་འདྲའི་གི་གནས་སྟངས་ར་མ་རེད། ཨ་རི་གི་དམག་ར་འཛམ་བུ་གླིང་ལ་བཀྲམ་བསྡད་ཡོད་རེད། ད་ཡིན་ན་ཨ་རི་གི་འཛམ་བུ་གླིང་ལ་དབང་ཤུགས་སླེབས་སྟངས་གཙོ་བོ་དེ་ག་རེ་རེད་ན། དཔལ་འབྱོར་གི་མ་ལག་ཅིག་དང་ཚོང་ཚོགས་མང་པོ་ཅིག་གི་ཨ་ནི་ཤུགས་རྐྱེན་གི་འོག་ནས་ཨ་ནི་ཨ་རི་གི་སྟོབས་ཤུགས་འདི་འཛམ་བུ་གླིང་ལ་ད་ཁྱབ་བསྡད་ཡོད། འཛམ་བུ་གླིང་གི་དངུལ་ཁང་གི་མ་ལག་འཛམ་བུ་གླིང་གི་གསེར་དང་དངུལ་གསོག་འཇོག་བྱེད་ས་གི་མ་ལག་འཛམ་བུ་གླིང་གི་ད་ད་ལྟ་གི་ཚོང་གི་ད་སྤྱིར་བཏང་གི་ཆ་ནས་ད་ཨ་རི་གི་དངུལ་གི་རྩ་དེ། ཨ་རི་གི་དངུལ་གི་ད་ཅི་ཟེར་འཛམ་བུ་གླིང་གི་ད་ཨ་རི་གི་དངུལ་དེ་འཛམ་བུ་གླིང་གཙོ་བོ་གི་དངུལ་གི་མ་ག་རེ་ཟེར་རྩ་ཆེ་ཤོས་ད་མ་རེད་ཀྱ། འཁོར་རྒྱུག་ཆེ་ཤོས་དེ་ཨ་རི་གི་དངུལ་བཞག་ནས་ཀྱི་འདི་འདྲའི་གི་མ་ལག་ཅིག་གི་གྲུབ་འདུག་འདིའི་ནང་ན་མ་རྩ་རིང་ལུགས་ཕྱི་མ་ལབ། ད་བཙན་རྒྱལ་རིང་ལུགས་ཕྱི་མ་ལབ། ད་བཙན་རྒྱལ་རིང་ལུགས་ཕྱི་མ་འདིའི་གི་འོག་ནས་བོད་པ་དེ་ཕྱོགས་གཅིག་ནས་བཤད་ན། ང་ཚོ་བཙན་རྒྱལ་རིང་ལུགས་སྔ་མ་ད་རྒྱ་ནག་གི་བོད་ལ་བཙན་འཛུལ་བྱས་པ་དེ་བཙན་རྒྱལ་རིང་ལུགས་སྔ་མ་གི་དུས་ཚོད་འདྲ་བོ་རེད། མདའ་གྲི་མདུང་གསུམ་དང་དམག་དང་དེ་འདྲའི་གི་བཙན་གནོན་ཡོད། བཙན་རྒྱལ་རིང་ལུགས་ཕྱི་མ་དེ་དཔལ་འབྱོར་གི་ཐོག་གི་ཤུགས་རྐྱེན་གི་འོག་ནས་ཕྱིར་གི་ཐར་ཐུབ་གི་ཡོད་མ་རེད། ད་དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་ནང་དབྱིན་ཇི་གི་ཤུགས་རྐྱེན་ཕར་འཐེན་ཚར་རེད། ཡིན་ན་དབྱིན་ཇི་གི་བཟོ་བྱ་རྒྱུ་གི་མ་ལག་ཅིག་དང་འཛམ་བུ་གླིང་གི་དངུལ་རྩ་ཅིག་གི་འོག་ལ་ཡང་བསྐྱར་རྒྱ་གར་ཚུད་བསྡད་པ་ན་འགྲིག་གོ་ད། འདིའི་ཐོག་ནས་100%གི་རང་དབང་རང་བཙན་ཐོབ་སོང་ཟེར་ཡ་དེ་འདྲ་ཅིག་ཁག་པོ་ཆགས་འདུག་འཛམ་བུ་གླིང་གི་བཙན་འཛུལ་ཕྱི་མ་གི་དུས་རབས་དེ་རེད། ད་འཛམ་བུ་གླིང་གི་བཙན་འཛུལ་ཕྱི་མ་གི་དུས་རབས་གི་ད་འགོ་ཁྲིད་ནས་གི་ག་རེ་ཟེར་དགོས་ད་བོ་ཟེར་བ་ད་དེ་ཨ་རི་ཡིན་པ་སོང་ཙང་ཨ་རི་ལ་འཛམ་བུ་གླིང་ལ་ཁེ་ཕན་ག་རེ་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་གི་ཨ་རི་གི་འགོ་ཁྲིད་པའི་འཛམ་བུ་གླིང་འདི་ད་ཨ་རིའི་སྟོབས་ཤུགས་གཙོ་བོ་གྱུར་པའི་འཛམ་བུ་གླིང་འདི་ལ་ད་ཅིག་མི་མངོན་པའི་ཟེར་ན་མི་འདུག་མ་འོངས་པ་ན་ཨ་ནི་ཁ་གཏད་ཆགས་སྲིད་པ་དེ་རྒྱ་ནག་རེད་ལབ་དགོས་རེད། ད་ཡིན་ན་ད་ལྟ་ངོས་ནས་བཤད་ན་རྒྱ་ནག་དེ་ཨ་རི་གི་ཁ་གཏད་ལ་ལངས་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། རྩ་བའི་ཆ་ནས་ད་ལྟ་ཡིན་ན་ཨ་རི་གི་རྒྱལ་སྤྱི་གི་གོ་བབ་དེ་ཧ་ཅང་གི་བརྟན་པོ་རེད། ད་ཨ་རི་གི་གོ་བབ་བརྟན་པོ་དེའི་འོག་ནས་ང་ཚོ་བོད་པ་ལ་ག་རེ་རག་གི་རེད་ན་ཨ་རི་གི་འདོད་པ་ཡོད་རྒྱུ་གི་ག་རེ་ཟེར་དགོས་རེད། ད་ཅིག་ཨ་ནི་སྲིད་ཇུས་ཤིག་གི་ཁྱབ་ཁོངས་ན་ང་ཚོ་འཕག་འཚག་རྒྱབ་ས་ཅིག་ཡོད་རེད་མ་གཏོགས་ཨ་རི་གི་ད་ལྟ་གི་འདོད་པ་མེད་རྒྱུ་དེ་གི་ཁྱབ་ཁོངས་ནས་ང་ཚོ་ཨ་རིའི་སྲིད་འཛིན་རྒྱ་ནག་ལ་སླེབས་པ་ལ་རེ་བ་བརྒྱབ་ན་ཀྱེ་ཡོང་ཡ་ཡོད་མ་རེད། ད་ཨ་རི་གི་འདོད་པ་དེ་ག་རེ་རེད་ན་བོད་གི་བདག་དབང་བླང་མ་དགོས་པ། རྒྱ་ནག་གི་བོད་ལ་བཙན་འཛུལ་བྱས་པ་གི་གནད་དོན་དེ་བླང་མ་དགོས་པ། ད་བོད་ལ་ཆ་བཞག་ན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཁ་ཤས་ཟིག་དཔེར་ན་བཙོན་པ་ཁ་ཤས་ཟིག་གློད་གྲོལ་གཏང་དགོས་ཟེར་ཡ་འདྲ་བོ། ཁོར་ཡུག་གི་གནད་དོན་ཅིག་བཤད་གི་ཡིན་ཟེར་ཡ་འདྲ་བོ། ད་དེ་འདྲའི་འདྲ་བོ་ཅིག་ཨ་རི་གི་དེ་འདྲའི་ཅིག་ད་ཨ་རི་གི་ད་བཤད་སྟངས་དེ་འདྲའི་ཅིག་དེ་བྱས་ནས་སྒང་ལ་ང་ཚོ་ག་རེ་རེད་ན་ད་དཔེར་ན་དཔེ་འདྲ་བོ་བཞག་ན་འདི་འདྲའི་འདྲ་བོ་ཅིག་རེད། ཕྲུ་གུ་ཅིག་ངུ་གི་ཡོད་ན། ཕྲུ་གུ་དེ་ལ་དང་པོ་ག་རེ་དགོས་ལབ་དགོས་རེད་ན་ང་ལ་ཆོ་ཀོ་ལེ་ཊི་ཟ་ཡ་དགོས་ལབ་དགོས་ཕྲུ་གུ་དེ། ཡིན་ན། པཱ་ལགས་ཨ་མ་གི་མགོ་གཡོགས་ནས་ཀྱི་ཆོ་ཀོ་ལེ་ཊི་གོང་ཆེན་པོ་ཡིན་པ་སོང་ཙང་དེ་སྤྲད་སྙིང་བྲོ་གི་མ་རེད། ཁྱོད་མ་ངུ་ར་ཨ་ནི་ངས་ཁྱོད་ལ་བྱི་རིལ་ཅིག་སྤྲད་དགོས། ཨ་ནི་ཕྲུ་གུ་གི་ལམ་སང་ཡ། ཨ་ནི་ད། ཕྲུ་གུ་གི་གདམ་ག་ཅིག་བྱས་ད་ཆོ་ཀོ་ལེ་ཊི་མ་རག་ན་བྱི་རིལ་རག་ན་ར་འགྲིག་གི་འདུག་ཟེར་ཡ་གི་གནས་སྟངས་ཅིག་གི་འོག་ནས་ཕྲུ་གུ་གི་བྱི་རིལ་བདམས་འགྲོ་གི། དེ་ནང་བཞིན་གི་ཨ་རི་གི་བོད་གི་བདག་དབང་བདམས་མ་དགོས་པའི་ཐོག་ནས་ཨ་ནི་བོད་དོན་གྱི་ཁ་མ་ཁེ་རང་ཁེ་ཆགས་དགོས་རེད། ག་རེ་ན་མི་མང་དཀྱུས་མ་གི་ནང་ནས་བོད་དོན་ལ་དོ་སྣང་ཡོད་ནི་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་ཨ་རི་གི་གཞུང་དེ་100%གི་ཚོང་པ་དེ་འདྲའི་གི་ལག་ན་ཡོད་པ་ཡིན་ན་ར་ཆབ་སྲིད་པ་དེ་ཚོ་མི་མང་གི་བདམས་དགོས་གི་ཡོད་སོང་ཙང་མི་མང་ར་དེ་ཚོ་ལ་ལན་རྒྱབ་ཡ་གི་ཆེད་དུ། ང་ཚོ་བོད་པ་ར་ཡག་པོ་ཅིག་བྱེད་གི་ཡོད་དྲ་ཟེར་ཡ་འདྲ་བོ་གི་རྣམ་འགྱུར་ཅིག་ཁོ་ཚོ་མ་བསྟན་རང་བསྟན་ཆགས་དགོས། ད་དེ་འདྲའི་གི་གནས་སྟངས་ཅིག་ཁོང་ད་རྣམ་འགྱུར་ག་རེ་བསྟན་གི་རེད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་གི་རེད་ཟེར་ཡ་འདྲ་བོ། རེད། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཟེར་ཡ་དེ་བོད་ཀྱི་བདག་དབང་དང་ཐད་ཀར་འབྲེལ་བ་གང་ཡོད་མ་རེད། དཔེར་ན་གནད་དོན་དེ་འདྲ་བོ། ཡང་ན་བོད་ཀྱི་ཁོར་ཡུག་གི་གནད་དོན། བོད་ཀྱི་ཁོར་ཡུག་གི་གནད་དོན་ག་རེ་རེད། འཛམ་བུ་གླིང་ན་ཁོར་ཡུག་གི་གནད་དོན་ཞེ་དྲག་གལ་ཆེན་པོ་ཞེ་དྲག་ཡོད་རེད། ཆོས་ལུགས་ཀྱི་གནད་དོན་འདྲ་འཛམ་བུ་གླིང་གི་གནད་དོན་ཅིག་རེད། སྤྱིར་གྱི་འགྲོ་བ་མིའི་ཐོབ་ཐང་གི་གཞི་རིམ་གྱི་གནད་དོན་ཅིག་རེད། དེ་ཚོ་རྒྱལ་ཁབ་ཡོད་ནི་མེད་ནི་གཉིས་ཆ་ནང་ན་ཡོད་རེད། ཨ་རིའི་ཁོ་རང་ཚོ་ནང་ན་དེ་འདྲ་ཡོད་རེད། ད་ཡིན་ན་དེ་འདྲ་ཅིག་བཤད་ནས་ཅིག་ད་ཁ་སང་ཨ་རིའི་སྲིད་འཛིན་རྒྱ་ནག་ལ་འགྲོ་གི་ཡིན་ལབ་ནས་ག་ན་ང་ཚོ་ཕར་ད་ང་ཚོ་ཕྱོགས་གཏོགས་ཟེར་ན་རེད། ད་དེ་ཚོ་གི་ད་ང་ཕར་རེ་བ་རྒྱབ་ཡ་དེ་ག་རེད། ཨ་རིའི་ཆེས་མཐོའི་ལས་ཁུངས་ནང་ནས་པཎ་ཆེན་རིན་པོ་ཆེ་གློད་དགོས་ཟེར་ཡ་གི་དེ་འདྲའི་གི་སྙན་ཞུ་ཅིག་ཕུལ་ཡོད་ལབ་སོང་བ། ཨ་ནི་ཤིན་ཅང་གི་བཙོན་པ་ཅིག་ར་དེ་རེད། ད་ད་ག་ནང་བཞིན་གི་རྒྱ་ནག་གི་ཨ་ནི་མང་གཙོ་དོན་གཉེར་བ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལས་འགུལ་ཚོགས་པ་དེ་ཚོ་གི་ལིའུ་ཞའོ་པོ་གི་སྐྱེས་དམན་ལིའུ་ཞ་དང་ཨ་ནི་ད་དེ་འདྲའི་གི་ཨ་ནི་ད་ཁྲིམས་རྩོད་པ་ཁ་ཤས་གློད་དགོས་ཟེར་ད་དེ་འདྲའི་གི་མིང་ཐོ་སྤྲད་ཡོད་ས་རེད། ད་དེ་བྱས་ནས་སྒང་ལ་ང་ཚོ་བོད་ཀྱི་རྒྱ་ནག་གི་བོད་བཙན་འཛུལ་བྱས་པ་དང་བོད་ཀྱི་གནད་དོན་དེ་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཅིག་དང་ཁོར་ཡུག་སྲུང་སྐྱོབ་དང་ཆུ་དང་དེ་འདྲའི་གི་དཀའ་ངལ་ཅིག་མིན་པ་དེ་གསལ་བོ་རེད། ཡིན་ན་དེའི་སྐབས་ནས་ཅིག་ད་དེ་འདྲའི་གི་གནད་དོན་ཅིག་གི་ངོ་ལ་ཁ་བསྒྱུར་བྱས་ནས་ཅིག་ད་ཁྱེད་ཚོ་མ་དངུལ་ར་བཞི་རེ་ཅིག་སྤྲད་དགོས་ཟེར་ཡ་འདྲ་བོ། འོ་ད་དེ་འདྲ་བྱས་ནས་འགྲོ་དགོས་རེད། ད་ཡིན་ན་ཐ་ན་དེ་ར་ཡོང་མི་ཡོང་དེ་ང་རང་ཚོ་གི་སྤྱིར་བཏང་ལ་ད་ཏན་ཏན་རག་ལས་གི་རེད་བསམ་གི་འདུག་རེད་བ། དེ་ཡིན་པ་སོང་ཙང་ཨ་རི་གི་སྲིད་བྱུས་ལ་ང་ཚོ་གི་ཅིག་གི་རེ་བ་ཞེ་དྲག་ཅིག་བརྒྱབ་པ་ཡིན་ན། དང་པོ་དེ་ཨ་རི་གི་ག་རེ་བྱེད་སྙིང་བྲོ་དགོས་ན་དེ་འདྲ་ཅིག་མ་བྱེད་སྙིང་བྲོ་དགོས་མ་རེད། ད་ཁ་སང་ཨ་རིའི་གྲོས་ཚོགས་ཀྱི་ནང་ནས་སྤྱིར་བཏང་ད་ཨ་རིའི་གྲོས་ཚོགས་ཀྱི་ནང་ནས་ཨ་ནི་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཆ་གི་ཨ་ནི་གྲོས་ཚོགས་འཐུས་མི་45་ཙམ་གི་བོད་དོན་སྐོར་ལ་སྐད་ཆ་ཅིག་བཤད་ཡོད། ད་དེའི་ཐོག་ནས་ག་རེ་རེད་ན། ཏཱ་ལའི་བླ་མ་གི་སྐུ་ཚབ་མཉམ་པོ་གྲོས་མོལ་བྱེད་དགོས་ཟེར་ཡ་དེ་རེད། དེ་ཁ་གསལ་བོ་ཅིག་ཡོད་མ་རེད། ཨ་ནི་ད་དཔེར་ན་ཆ་བཞག་ན་རྒྱ་སྐད་ཐོག་བཤད་ན་模糊政策ཞིག་རེད། ག་རེ་བཤད་དགོས་གི་རེད་ལབ་ན། ཏཱ་ལའི་བླ་མ་བོད་ནང་ཕེབས་ཐུབ་མི་ཐུབ་དང་དེ་འདྲའི་གི་གནད་དོན་ཅིག་རེད། ད་དེའི་ཐོག་ནས་བོད་ཀྱི་བདག་དབང་ཟེར། ཨ་ནི་ཅིག་ད་ཧང་སང་ཡིན་ན་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཡར་རྒྱས་གཏང་དགོས་ཟེར་འདྲ་བོ་དེ་འདྲ་ཅིག་རེད། རྒྱ་ནག་དང་བོད་ཀྱི་གནད་དོན་དེ་རྩ་བའི་ཆ་ནས་དེ་ཆགས་ཀྱི་ཡོད་མ་རེད། དངོས་གནས་བཤད་ཡོང་ན་རྒྱ་མིས་གི་བོད་ལ་བཙན་འཛུལ་བྱེད་རྒྱུ་གི་གནད་དོན་དེ་གླེང་ཐུབ་དགོས། ཡིན་ན་ད་ཨ་རིས་གླེང་མ་ཐུབ་པ་ཡིན་ན། ང་རང་ཚོ་ངོས་ནས་གལ་ཆེ་ཤོས་ཅིག་ང་རང་ཚོ་ངོས་ནས་ཤོད་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ཨ་རིའི་ཁོ་ཚོ་ལ་དགོས་པ་གི་གཞི་བཞག་གི་ཐོག་ནས་ཨ་ནི་བཟོ་བྱ་རྒྱུ་ཅིག་རེད་མ་གཏོགས། ང་ཚོས་དེའི་སྒང་ལ་ལག་པ་ཅིག་བཀྱགས་ནས་བཤད་ཐུབ་ཀྱི་ཡོད་མ་རེད། མ་ཐུབ་པ་ཡིན་ད་ཁོ་རང་ཚོ་འདོད་པ་ལྟར་འགྲོ་ན་ཨ་ནི་ཁོ་རང་ཚོ་དེ་ཁེ་ཕན་ཆ་ངེས་བྱུང་བ་ཅིག་སྤྲད་ཀྱི་རེད། ག་རེ་ན་ཁོ་ཚོ་རྒྱ་ནག་ལ་མཉམ་པོ་ཚོང་ཆེན་པོ་ཅིག་བརྒྱབ་ཡ་དེའི་བར་ལ་ང་ཚོས་རྙོག་དྲ་བཟོ་གི་མེད་པ། ད་རྙོག་དྲ་བཟོ་བ་ཡིན་ན་བོད་རང་བཙན་བཤད་པ་ཡིན་ན་ཨ་རིའི་ཚོ་ཆ་བཞག་ན་ཊྲ་བལ་མེ་ཀར་ལབ་གི་འདུག་རྙོག་དྲ་བཟོ་ནི་མི་རེད། གནད་དོན་བཤད་ནི་རེད་ལབ་གི་ཡོད་མ་རེད། ད་དཔེར་ན་དེ་རེད། ང་འདྲ་བོ་ཡིན་ན་འདི་ཕྱོགས་ལ་ཉམས་མྱོང་ཡོད། ཐེངས་མ་གཅིག་ལ་ང་དང་མི་ཁ་ཤས་ཟིག་ཨ་རིའི་གྲོས་ཚོགས་ཀྱི་ང་ཚོ་ད་ནང་ལ་ང་ཚོ་ད་ད་ལྟ་བཤད་ཡིན་ན་ཉན་ཞིབ་ཅིག་ཕྱིན་པ་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཤིག་རེ་སླེབས་ཡོད་རེད། དེའི་ཐོག་ནས་ངས་སྐད་ཆ་ག་རེ་བཤད་ཡོད་རེད་ན། བཤད་ཡ་དེ་ད་ཨ་རི་ན་ཡོད་ནི་གི་རྒྱ་མི་གི་老害基金会ཨ་ནི་བཙོན་པ་གི་ཐེབས་རྩ་ཁང་གི་ང་ཚོ་གོ་སྒྲིག་བྱས་ནས་འགྲོ་རྒྱུ་རེད། བཤད་ཡ་དེ་ག་རེ་བཤད་དགོས་ན་བཙོན་པ་གི་གནད་དོན་ཅིག་བཤད་དགོས་རེད། ཡིན་ན་ངས་དེའི་ཐོག་ནས་ག་རེ་བཤད་ན་བཙོན་པ་གི་གནད་དོན་བཤད་ནི་མང་པོ་རེད། བཙོན་པ་གི་གནད་དོན་བཤད་ནི་ཨ་ནི་ད་བཤད་ནི་ཡོང་གི་མི་འདུག་ཟེར། དེ་ཡིན་པ་སོང་ཙང་ངས་བཤད་དགོས་ཡ་དོན་དག་དེ་ག་རེ་ན། རྒྱ་མི་གི་བོད་ལ་བཙན་འཛུལ་བྱེད་རྒྱུ་གི་སྤྱིར་བཏང་རྒྱ་མི་བོད་ལ་སླེབས་ཡ་དེ་ཁྲིམས་འགལ་ཡིན་པ་ངས་སྐད་ཆ་དེ་ནས་འགོ་བསླངས་རེད། དེ་ནས་འགོ་བསླངས་ཡོང་ནས་སྒང་ལ་ཕ་གི་ནས་ང་སྟངས་འཛིན་བྱས་ནས་མི་ང་སྐད་ཆ་དེ་ག་བཤད་དགོས་ཡ་དེ་ག་རེ་ན་འགྲོ་བ་མིའི་ཐོབ་ཐང་བཤད་དགོས། ཨོ་ཁེ། ད་འགྲོ་བ་མིའི་ཐོབ་ཐང་བཤད་དགོས་ན་རྒྱ་ནག་གིས་བཤད་དེ་ཡོད་རེད། དེ་གཅིག་པ་རེད། རྒྱ་ནག་གི་མང་གཙོ་དོན་གཉེར་བ་ཟེར་འགྲོ་བ་མིའི་ཐོབ་ཐང་བཤད་པ། རྒྱ་མི་གི་ད་ལྟ་དམར་ཤོག་གཞུང་གི་ཨ་ནི་ད་བཙོན་པ་དེ་ཚོ་ལ་ཁྲིམས་མེད་ལུགས་མེད་གི་ཨ་ནི་ཁྲིམས་བཤེར་བྱིན་པ་དེའི་སྐོར་བཤད་དེ་ཡོད་རེད། ཁོར་ཡུག་གི་གནད་དོན་རྒྱ་ནག་གིས་རེ་བཤད་དགོས་རེད། ང་ཚོ་རེ་བཤད་དགོས་རེད། དེ་ཡིན་པ་སོང་ཙང་བོད་ཀྱི་གནད་དོན་ཅིག་རྩ་བ་ཉིད་ནས་འབུར་ཐོན་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ག་རེ་རེད་ན་ཨ་རི་གི་སྐྱོན་གཅིག་པུ་ར་མ་རེད། ང་རང་ཚོ་ངོས་ནས་ཨོ་འདུག་སེ་བཤད་ན་ང་རང་ཚོ་ལ་མིག་སྔར་གི་ཁེ་ཕན་ཅིག་འདུག་བསམ་ནས་ཅིག་ང་རང་ཚོ་གི་སྲིད་བྱུས་ལ་འགྱུར་བ་བཏང་ནས་ལམ་སང་ཁོ་རང་ཚོ་གི་འོག་ནས་ཅིག་ཁེ་བཟང་ཅིག་རག་ཡ་གི་ཁོ་རང་ཚོ་གི་ད་གྲིབ་ནག་གི་འོག་ནས་ད་ལྟ་ངས་བཤད་མི་སེར་སྤེལ་མཁན་ཕྱི་མ་གི་ཨ་རི་གི་ད་ལྟ་གི་མངོན་འདོད་དེའི་འོག་ནས་ང་རང་ཚོ་ཁོ་རང་ཚོ་ནང་བཞིན་གི་འདྲ་ཆགས་པོ་ཅིག་བྱས་ནས་ཨ་ནི་ཅིག་ད་གོ་སྐབས་ཅིག་རག་གི་འདུག་མི་འདུག་ལྟ་གི་ཡིན་ཟེར་ན་ཨ་ནི་དེ་མ་ཤེས་རག་ཡ་ཡོད་མ་རེད། དེ་བྱས་ན་དཔེ་ཆ་ཁ་ཤས་ཟིག་སྤྲད་མདོག་ཁ་བོ་རེད། རེད་བ། ང་ཚོ་མི་ཁ་ཤས་ལ་ཅིག་རྟགས་མ་འདྲ་བོ་དེ་འདྲ་ར་ཨ་རི་གི་སྤྲད་མདོག་ཁ་བོ་རེད། ཡག་པོ་འདུག་ཟེར་ཡ་གི་ཅིག་ཨ་ནི་དེ་འདྲ་རེད། ད་སློབ་གྲྭ་ཁ་ཤས་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་མཉམ་ཞུགས་བྱེད་ཡ་གོ་སྐབས་དེ་འདྲ་ཡོང་སྲིད་གི་རེད། ཡིན་ན་ད་རྩ་བའི་ཆ་ནས་ད་ལྟ་གི་ཨ་རི་གི་དབུ་ཁྲིད་པའི་འཛམ་བུ་གླིང་འདི་གི་ཨ་ནི་མ་ལག་འདི་ལ་ང་ཚོ་གི་གཞོགས་འདེགས་བྱེད་ཡ་མ་གཏོགས་འདི་ལས་སླ་བ་གི་སྐད་ཆ་གཅིག་ག་རེ་བཤད་ཐུབ་གི་མེད་སོང་ཙང་དེ་ང་ཚོ་རྩ་བའི་གྱོང་མ་ཤེས་ཡོད་མ་རེད། རེད་བ། ད་ངས་ད་ལྟ་གང་ནས་དེ་རིང་གི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ད་ཁྱབ་ཁོངས་འདི་ན། ཨ་ནི་ཁོ་ཚོ་གི་ནང་ང་འགྲོ་ནི་ཅིག་ང་ཚོ་ངོས་ནས་ག་རེ་བྱེད་གི་ཡིན། འགྲོ་འདུག་ཚུགས་གསུམ་གྱི་ཞབས་ཞུ་ཆ་ཚང་། རེད་བ། ད་དཔེར་ན། ད་ཨ་རི་གི་དཔེར་ན་ད་འདི་བྱས་པ་ཡིན་ན་ག་རེ་ཟེར་དགོས་རེད་ད། ཊེ་རོ་རི་སི་ཊི་ད་འཇིགས་སྐུལ་པ་ལ་ངོ་རྒོལ་བྱེད་དགོས་ཟེར། ཨ་ནི་ད་དཀྱིལ་ཤར་ཨེ་ཤི་ཡ་གི་ནང་གི་དེ་ཁ་ཆེ་ཚོའི་ཐོག་ལ་བཙན་འཛུལ་བྱས་པ་ཡིན་ན་ང་ཆེ་ཡག་པོ་རེད་ཟེར་དེ་མོ་དེ་རེ་བཤད་དགོས་རེད་ད། དེ་འདྲ་རྐྱང་རྐྱང་བྱས་བསྡད་པའི་ཅིག་རེད། དེ་ཡིན་པ་སོང་ཙང་ཨ་རིའི་ཌོ་ནལ་ཊམ་ཕ་དེ་རིང་ཨ་རི་ལ་འགྲོ་ནས་རྒྱ་ནག་ལ་འགྲོ་ནས་སྐད་ཆ་ཅིག་བཤད་པ་ཡིན་ན་ར། ད་ང་ཚོ་ད་ལྟ་བཤད་བཙོན་པ་ཁ་ཤས་ཟིག་གློད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་གཅིག་བྱས། ཨ་རིའི་གྲོས་ཚོགས་ཀྱི་ངས་ད་ལྟ་གོང་ལ་བཤད་དེ་ཆུ་མི་45་ཟིག་གི་བོད་ཀྱི་སྐོར་ཅིག་བཤད་ཡོད་རེད། ཏཱ་ལའི་བླ་མ་སྐུ་ཚབ་མཉམ་པོ་སྐད་ཆ་ཅིག་བཤད་དགོས། བཙོན་པ་དེ་ཚོ་གློད་དགོས་ཟེར་ཡ་དང་། ཨ་ནི་ལྷ་ས་ནས་ཨ་ནི་ཨ་རིའི་གཞུང་ཚབ་ཁང་གི་ཡན་ལག་ཅིག་བཙུགས་དགོས་ཟེར་ཡ་ད་དེ་ཚོ་རེད། ད་ཅིག་བཙུགས་པ་ཡིན་ན་མེད་པ་དེ་ཡོད་པ་འདྲ་ཟིག་རེད་ན། དེ་ཚོ་བྲིས་དེ་འགྲུབ་པ་ཡིན་ན་ར། ང་ཚོ་ལ་ཐད་ཀར་གི་དེ་ང་ཚོ་གི་རྩོད་གཞི་དེ་དེ་མ་རེད། ད་མིན་པ་ཡིན་ན་ར་དེ་གི་ར་རྒྱ་ནག་ལ་གཉིད་ཅིག་ཁུག་པ་ཡིན་ན་ར་འོ་ད་ཅིག་བཤད་སོང་ཟེར་ཡ་འདྲ་བོ་ཅིག་བྱས་ན་དེ་འདྲ་ཅིག་ཡོང་འགྲོ། ཡིན་ན་ད་ལྟ་ལྟ་ཡོང་ནི་སྒང་ལ་ཌོ་ནལ་ཊམ་ཕ་གི་བྱེད་སྟངས་ལས་སྟངས་དེ་ལྟ་ཡོང་ནི་སྒང་ལ་ཧ་ལམ་དེ་བྱུང་གི་མ་རེད་བསམ་གི་འདུག་ར་བ། དེ་ཡིན་པ་སོང་ཙང་ད་ཡིན་ན་དེ་སང་ཉིན་གནངས་ཉིན་ང་ཚོ་བརྗོད་གཞི་ཕྱི་མ་ནང་ལ་ངས་ཞིབ་ཕྲ་བཤད་ཀྱི་ཡིན། ད་ངས་ད་ལྟ་གང་ནས་བཤད་པ་ནང་བཞིན་རེད། ད་ཌོ་ནལ་ཊམ་ཕ་སླེབས་ནས་ཀྱི་ད་དགའ་རོགས་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཌོ་ནལ་ཊམ་ཕ་འདི་སླེབས་ནས་ཀྱི་ང་ཚོ་བོད་པ་གི་ཕྱོགས་ལ་གནད་དོན་ག་རེ་བྱུང་ཡོད་རེད་ན། སྔོན་མ་ཡིན་ན་ཨ་རིའི་གྲོས་ཚོགས་ཀྱི་ནང་ནས་ང་ཚོ་ལ་སྔོན་རྩིས་ཀྱི་ནང་ལ་བཏང་ནས་ཀྱི་པེ་ཤ་ད་ལོ་རེ་རེ་ས་ཡ་25་ཟིག་ན་འབུམ་གཅིག་གཅིག་ཟིག་སྤྲད་ཀྱི་ཡིན་ཟེར་དེ་འདྲ་ཅིག་ཡོད་རེད། ད་ལོ་དེ་ཨ་རིའི་གི་སྔོན་རྩིས་ཀྱི་ནང་ནས་དེ་བཀག་ཡ་གི་དེ་བྱིན་པ་རེད། ཡིན་ན་ད་ཨ་རིའི་གྲོས་ཚོགས་ཀྱི་ནང་ནས་གཅིག་བྱས་ན་དེ། ཨ་རིའི་གྲོས་ཚོགས་ཀྱི་སྔོན་རྩིས་ཚོགས་ཆུང་ནང་ནས་ད་བོད་པ་སྤྲད་དགོས་ཀྱི་འདུག་ཟེར་དེ་གྲོས་ཚོགས་ཀྱི་བཀའ་རྒྱ་བཏང་བཞག་རེད། ཡིན་ན་ད་གཞུང་གི་ངོས་ནས་ག་རེ་ཡིན་མིན་དེ་ད་ལྟ་ལྟ་རྒྱུ་རེད། ད་ལྟ་100%་ཕྱི་ལོགས་ཡོང་ཡོད་མ་རེད། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་གཅིག་ཨོ་པ་མ་ར་དེ་ཚོའི་སྐབས་ལ་ཁི་ལིན་ཏོན་སྐབས་ནས་ཡོད་རེད། ཨོ་པ་མ་སྐབས་ནས་བཟུང་སྟེ་བོད་ཀྱི་འདི་ཡོད་རེད། དམིགས་བསལ་འབྲེལ་མཐུད་པ། ཨ་རི་གི་ད་ང་ཚོ་ག་རེ་ཟེར་དགོས་རེད་ན། ཕྱི་སྲིད་བློན་ཆེན་ལས་རོགས་ཅིག་འདྲ་བོ་ཅིག་རེད། ད་དེ་འདྲའི་གི་ཐོག་ནས་ང་ཚོ་འབྲེལ་མཐུད་པ་ཅིག་རེད། ཁྲོམ་གི་དེ་ར་བསྐོ་ཡོད་མ་རེད། ཨ་རིའི་སྲིད་འཛིན་རིམ་པ་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཧ་ལམ་ད་བུ་ཤི་གི་ཕ་རྒན། ཨ་ནི་བུ་ཤི་རྒན་པ་ནས་བཟུང་སྟེ་ད་ཧ་ལམ་མཇལ་ཡོད་རེད། ཡིན་ན་ད་དེ་ར་ཡོང་གི་ཡོད་མ་རེད། ད་ཡིན་པ་ཡིན་ན་དེ་གི་གནད་དོན་དེ་ཆ་ཚང་ལ་ག་བ་རག་ལས་གི་རེད་ཟེར་ན། ལོ་འདི་ཚོའི་ནང་ལ་ང་ཚོ་ཨ་རིའི་གི་ས་ཐོག་ལ་བོད་པ་མང་རུ་འགྲོ་ཡོད། བོད་པ་སྟོབས་ཤུགས་མང་རུ་འགྲོ་ཡོད། ཡིན་ན་ད་ང་ཚོས་ཨ་རི་ལ་ཤུགས་རྐྱེན་གཅིག་ག་རེ་སྤྲད་མ་ཐུབ་པ་འདི་འདྲའི་ཉམས་རྒུད་ལ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ང་ཚོ་གི་ཕྱི་སྲིད་ལ་ཏན་ཏན་འབྲེལ་བ། ཕྱི་སྲིད་ཀྱི་ལས་ཀ་བྱེད་མི་གི་མི་དེ་ཚོ་ལ་ཏན་ཏན་འབྲེལ་བ་ཡོད། ད་དེའི་ནང་གི་མངོན་གསལ་དོད་པོ་གཅིག་གང་རེད་ཟེར་ན། སྤེན་པ་ཚེ་རིང་གི་གནད་དོན་འདི་རེད། སྤེན་པ་ཚེ་རིང་ད་ད་རེས་ང་ཚོ་ད་ཛ་དྲག་གི་ཐོག་ནས་ད་ཅིག་སུ་ར་འཐེན་དགོས་ལ་ཡ་དེ་འདྲས་ཅིག་ཅིག་ད་ད་ལྟ་རྩོད་གཞི་འགྲོ་ད་ཡོད་པའི་གནད་དོན་འདི་རེད། འདིའི་གནད་དོན་འདི་ག་རེ་བྱུང་བ་རེད་ན། སྤེན་པ་ཚེ་རིང་ཕ་གིར་བསྡད་པའི་ཁ་ཐུག་ལ་ཁྲོམ་ཕི་ཡར་སླེབས་ཚར་རེད། ཐའེ་ཝན་གྱི་གནད་དོན་ཡག་པོ་བྱུང་ཡོད་རེད། ཐའེ་ཝན་གྱི་ཕ་གི་ལ་ལོ་བི་བྱས་ནས་འདི་ཚོ་གི་བྱས་ནས་ཅི། ཚའེ་ཡིན་ཝིན་དང་ཁྲོམ་ཕི་གཉིས་ཀྱི་བར་ལ་ཁ་པར་གཅིག་ན་རེ་བཏང་ཐུབ་ཡོད། ཐའེ་ཝན་གྱི་ཁྲིམས་གསར་བ་བཟོ་ནས་ཅི། ད་ཨ་རིའི་སྲིད་འཛིན། ཐའེ་ཝན་གྱི་སྲིད་འཛིན་ཨ་རིའི་ས་ཐོག་ལ་འགྲོ་ཐུབ་ཡ་གི་དེ་བཟོ་ཡོད། ཡིན་ན། བོད་པ་གི་སྐོར་ལ་འདི་འདྲའི་གི་ཉམས་ཆག་ཅིག་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་ན། ང་ཚོ་ཕ་གི་ནས་ལས་ཀ་བྱས་ནས་དེ་རེད་མ་གཏོགས། ཁྲོམ་ཕི་རྒྱ་ནག་ལ་ཞེད་བསྡད་ཡོད་ན་ཐའེ་ཝན་གི་གནད་དོན་དང་བོད་གི་གནད་དོན་གཉིས་ཆ་གི་ཐའེ་ཝན་གནད་དོན་ཛ་དྲག་ཆགས་གི་རེད་བ། ད་ལྟ་ཐའེ་ཝན་ན་མཚོན་ཆ་ཡིན་ན་བཙོང་གི་ཡིན་ལབ་གི་ཡོད། ང་རང་ཚོ་གི་ངེད་གི་ལས་ཀ་བྱེད་སྟངས་ལ་པེ་ཤ་དེ་ར་དུ་ཕྱོགས་གཉིས་ཡོད་རེད། ཕྱོགས་གཅིག་ནས་ཨ་རིའི་པེ་ཤ་སྤྲད་མི་སྤྲད། ཕྱོགས་གཅིག་ནས་ཨ་རིའི་པེ་ཤ་སྤྲད་པ་དེ་གི་དངོས་གནས་དྲང་གནས་བོད་ཀྱི་བཙན་བྱོལ་སྤྱི་ཚོགས་ནང་ཕན་ཐོགས་ཀྱི་འདུག་མི་འདུག་བོད་ནང་ལ་ཕན་ཐོགས་ཀྱི་འདུག་མི་འདུག་ཟེར། ཨ་རི་གིས་པེ་ཤ་སྤྲད་ཚར་བའི་རྗེས་ནས་ནག་ཁུང་ནང་ན་བསྡད་ཡོད་མ་རེད། ཁོ་ཚོ་རྩད་གཅོད་བྱེད་དགོས་རེད། ད་ལྟ་གི་བོད་པ་གི་པེ་ཤ་ལག་པ་བཞག་ས་འདི་ཚོ་གི་དངོས་གནས་ཨ་རིའི་མི་དགོས་ལྟར་བེད་སྤྱོད་བཏང་གི་མེད་པ་དེ་ཁོ་ཚོ་གི་གཅིག་ནས་དེ་ངོ་འཕྲོད་ཡོད། གཉིས་ནས་ཕ་གི་ལ་ཕྱི་སྲིད་ཀྱི་ཐོག་ནས་ད་ང་ཚོ་ཕ་གི་ལས་ཀ་བྱས་ནས་དེ་ཚོ་གི་ནང་འཁྲུག་རྒྱབ་ཡ་གི་འགོ་བཙུགས་གཅིག་གཅིག་ལ། རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་འཁྱེར་ནས་དེ་ཚོ་གི་ཨ་ནི་ད་དཀོར་ཟས་དཀོར་ཆུ་ལྐོག་ཟ་རུལ་སུངས་བྱེད་ཡ་གི་འགོ་བཙུགས། ཁ་སང་ཡང་ལ་རྒན་གཅིག་གི་ཞབས་འདྲེན་ལུང་པ་གང་ཞིག་ད་ཨ་རི་གི་ཚགས་པར་འདྲ་དེའི་ཐོག་ལ་འགྲོ་བསྡད་ཡོད་གི་གནས་སྟངས་དེ། ད་འདི་འདྲའི་གཅིག་གི་འོག་ནས་ང་ཚོ་ཨ་རིའི་ནང་ནས་ཛ་དྲག་གི་སྐབས་ལ་ལས་འགུལ་སྤེལ་ཡ་དེ་སོ་སོ་གི་ཟ་རྒྱུ་འཐུང་རྒྱུ་གྲ་མ་འགྲིག་ག་བསྡད་པའི་ཁ་ཐུག་ལ། ཨ་རི་གིས་ང་ཚོའི་ཐོག་ལ་རོགས་པ་བྱེད་མི་བྱེད་ཟེར་ཡ་དེ་ལ་ང་ཚོ་གཞུང་ལུགས་ཀྱི་ཐོག་ནས་བཤད་སྟངས་ཅིག་རེད། རོགས་པ་རྒྱབ་སྐྱོར་བྱེད་ནི་གི་དེ་གི་རྒྱབ་སྐྱོར་བྱེད་ས་གི་མི་དེ་ལ་རྒྱབ་སྐྱོར་བྱེད་རུང་དང་མི་རུང་གི་ཁྱོད་ལ་གདེང་ཚོད་ཡོད་ན་ཨ་ནི་ཁྱོད་རྒྱབ་སྐྱོར་བྱེད་གི་རེད་མ་གཏོགས་ཁྱོད་ལ་གདེང་ཚོད་མེད་ན་རྒྱབ་སྐྱོར་བྱེད་གི་མ་རེད། ད་གོ་ཚོད་ཡིན་ན་སྤེན་པ་ཚེ་རིང་ཨ་རི་ནས་འཐེན་དགོས་ཀྱི་འདུག་ཤ་ཆོད་པ་ཡ་ཡོད་རེད་ཟེར་ནས་ཨ་རི་གི་མི་དེ་འདྲས་གི་སྐུ་སྒེར་ཡིག་ཚང་རྒྱལ་བ་རིན་པོ་ཆེའི་མཚན་ཐོག་ལ་ཡི་གེ་བྲིས་ནས་དང་ཨ་ནི་བཀའ་ཤག་ལ་ཡི་གེ་བྲིས་ནས་དེ་འདྲས་རེ་བྱུང་ཡོད་ཟེར་བཤད་ཀྱི་འདུག་ཡིན་ན་ངས་དེ་མཐོང་མ་མྱོང་ར། ད་གཅིག་བྱས་ན་དེ་འདྲས་ཡོད་སྲིད་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་ང་ཁ་སང་བཀའ་བཀྱོན་བཏང་པ་གི་གནས་སྟངས་དེ་འདྲ་རེ་བྱུང་ཡོད་རེད་ཟེར་གོ་རེད། དེ་ཡིན་པ་སོང་ཙང་ནི་ད་ལྟ་དེ་སྤེན་པ་ཚེ་རིང་གི་གསར་འགོད་གསལ་བསྒྲགས་དེའི་ནང་གསལ་བསྒྲགས་ཟེར་ན་ཁོ་རང་གི་གསལ་བཤད་དེའི་ནང་ལ་བཀའ་ཤག་གིས་ང་ལ་ཉེན་བརྡ་ཡིན་ན་ཅིག་ག་རེ་ཟ་ཉེན་བརྡ་ཐེངས་མ་གཉིས་བཏང་པ་ན་སུ་མ་ན་ཅིག་བཏང་པ་རེད། ཡིན་ན་ཉེན་བརྡ་མཐའ་མ་རག་སོང་ངོ་མ་ད་རག་མེད་ཟེར་ཅིག་དེ་འདྲའི་འདྲ་བོ་ཅིག་ལབ་སོང་བ། ད་གནད་དོན་ག་རེ་བྱུང་པ་རེད་ཟེར་ན། ང་ཚོ་གི་གནད་དོན་འདི་ལ་བྱུང་སྟངས་ཅིག་ཡོད་རེད། སྤྱི་ཚོགས་ད་ངས་ད་ལྟ་བཤད་རེད། ཨ་རིའི་ནང་གི་ཁྱབ་ཆེ་ས་གི་ད་ལྟ་གི་ང་ཚོ་གི་རྦད་ཨ་རིའི་སྲིད་ཇུས་གི་ཤུགས་རྐྱེན་གི་འོག་ན་སོ་སོ་ལ་ཟུར་ནས་ཟ་ཡ་འཐུང་ཡ་གཅིག་མ་ཤེས་རག་ཡ་མེད་པའི་སྲིད་ཇུས་ཅིག་ད་དེའི་འདྲ་བོ་ཅིག་ལ་སྤེན་པ་ཚེ་རིང་འགྲོ་ནས་ཅིག་ཡི་གེ་ལ་གནམ་ས་བླ་འོག་བརྗེས་ནས་འགྱུར་བ་ཅིག་བཏང་ཐུབ་གོ་མ་རེད། གོ་བཏང་ཐུབ་ཡ་གི་བསམ་བློ་ར་ཡོད་མ་རེད། ནུས་པ་ར་ཡོད་མ་རེད། དེ་ང་ཚོ་མིས་ང་ཚོ་གསལ་བོ་ཧ་གོ་རེད། ཡིན་ན། ད་ད་ལྟ་བར་དུ་ཅིག་ཡོད་བསྡད་པ་ད་ཅིག་ཨ་རི་གི་ཅིག་རོགས་དངུལ་འདྲ་བོ་ཅིག་ཟུར་ཟིག་ནས་དེ་ཅིག་སྤྲད་བསྡད་ཡོད་པ་དེ་ར་ཏག་ཏག་མ་བྱུང་པ་དེ་ལོ་འདི་ཚོའི་ནང་ལ་སྤེན་པ་ཚེ་རིང་གཅིག་པུས་མ་བྱུང་པ་མ་རེད། ད་ང་རང་ཚོ་གི་ད་མགོ་ནས་མཇུག་བར་དུ་ལས་ཀ་བྱེད་སྟངས་ཀྱི་ཐོག་ནས་བྱུང་མེད་པ་དེ་ད་གསལ་བོ་གསལ་བོ་ཆགས་ཡོད་པ་རེད། ཡང་ཐའེ་ཝན་ལ་རོགས་པ་བྱས་ནས་བོད་པ་རོགས་པ་བྱེད་མི་དགོས་རྒྱུ་མཚན་ག་རེ་རེད། ཨ་ནི་དེའི་ཐོག་ནས་ང་རང་ཚོ་གི་བྱེད་སྟངས་འགྲིག་གི་མེད་པ་དེ་གསལ་བོ་རེད། གནད་དོན་གཅིག་དེ་རེད། རེད་བ། ད་དེ་ནས་ང་ཚོ་ད་ལྟ་བཤད་རེད། ད་སྤེན་པ་ཚེ་རིང་ཕ་གི་ལ་ཨ་རི་ལ་འགྲོ་བའི་ཁ་ཐུག་ལ། དང་པོ་ཨ་རི་ལ་གོ་ད་ཕ་གི་ལ་དོན་གཅོད་ལ་བསྐོས་པའི་ཁ་ཐུག་ལ། ཨ་ནི་གསར་འགོད་པ་གི་དྲི་བ་དྲིས་ནས་ཁ་ཐུག་ལ། རྒྱལ་བ་རིན་པོ་ཆེ་དང་ཨ་ནི་བློ་བཟང་སེང་གེ་གཉིས་ཆ་གི་ཨ་ནི་སྲིད་སྐྱོང་གཉིས་ཆ་གི་ད་གྲོས་མོལ་བྱས་ནས་ཅིག་ང་ཨ་རི་བཏང་པ་ཡིན་ཟེར། སྤེན་པ་ཚེ་རིང་གིས་དེ་བཤད་སྐོར་དེ་གང་ལ་མཚན་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཁྱེར་ཡོང་སྐོར་དེ་ང་ཚོ་ཆ་ཚང་མཐོང་ཡོད་རེད། བཅར་འདྲི་བྱས་ཡོད་རེད། གཉིས་ནས་སྤེན་པ་ཚེ་རིང་གིས་ཨ་རིར་འགྲོ་ནས་བཅར་འདྲི་ཅིག་བྱས་ཤག་ཨ་རིའི་VOA གི་རྒྱ་སྐད་སྡེ་ཚན་གི་ནང་ལ། ཀུན་དགའ་བཀྲ་ཤིས་ཀྱིས་དེ་སྐད་སྒྱུར་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་ལབ་ན། ང་ཨ་རིར་སླེབས་ནས་ལས་ཀ་གཙོ་བོ་དེ། རྒྱལ་བ་རིན་པོ་ཆེ་གི་མཛད་པ་ད་འོས་འགན་གསུམ་གསུང་གི་ཡོད་རེད་བ། འོ་འགྲོ་བ་མིའི་རིགས་ལ་ཞབས་ཕྱི་ཞུ་ཡ། འཛམ་བུ་གླིང་གི་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་ལས་ཀ་བྱེད་ཡ། ཨ་ནི་མི་གཅིག་ཡིན་པ་བོད་གཅིག་ཡིན་པ་སོང་ཙང་ཨ་ནི་བོད་ཀྱི་གནད་དོན་དེ་ཨང་གསུམ་པ་བཞག་ཡ། འོ་ཁོ་ར་འགྲོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་བསྐྱངས་གི་ཡིན། བཙན་བྱོལ་བོད་གཞུང་གི་ག་རེ་ང་ཡོད་མེད་དེ་དང་པོ་བཤད་དགོས་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་རྣམ་པ་གི་ཐོག་ནས་ད་ལབ་པ་ཡིན་ན་ཅིག་ཆེ་ཟིག་རེད་བསམ་སོང་དེ་རེད། ཡིན་ན་སྤེན་པ་ཚེ་རིང་གི་མགོ་ལ་འདི་འདྲ་ཅིག་ཡོང་དགོས་ཡ་དེ་རྒྱུ་མཚན་དེ་དང་པོ་ཉོ་ནས་དེ་ཟེར་ན་ཁོ་རང་གི་ཉེས་རྒྱུ་རེད། ད་ང་འདྲ་བོ་ཡིན་ན་བློ་བཟང་སེང་གེ་གི་ཁ་གཏད་རེད། རེད་བ། བློ་བཟང་སེང་གེ་གི་ཁ་གཏད་དང་ཁོ་རང་གཉིས་ཆ་གི་སོང་བཞག་སྟེང་སྐྱོན་འཛུགས་བྱས་ཡར་བྱས་མར་བྱས་ནས་གི་མི་གཅིག་ད་སོང་ཁོའི་འོག་ནས་ཟེར་ན་རེད། ཕྱི་སྲིད་ཀྱི་འོག་ནས་ལས་ཀ་བྱེད། བློ་བཟང་སེང་གེ་བཀའ་བློན་རེད། དེའི་འོག་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་དེ། ད་ཁ་རྒྱལ་བ་རིན་པོ་ཆེ་དཀར་ན་མ་དཀར་ན། སོ་སོ་ལ་ལངས་ཕྱོགས་མེད་པ་ལྟ་བ་མེད་པ་དེ་བསྟན་བསྟན་པ་སོང་ད་རེས་མགོ་ག་རེ་ཡོང་པ་དེ་རེད། ཕྱོགས་གཅིག་ནས་བཤད་ན་སོ་སོ་གི་ཉོ་རྒྱུ་རེད། ཡིན་ན་བློ་བཟང་སེང་གེ་གི་འདིའི་ཐོག་ལ་གཅིག་བྱས་ན། རྩེད་མོ་རྩེ་ཟིན་ན་མི་འདུག་གོ་སྐབས་གཅིག་བྱུང་པ་རེད། ད་སྤེན་པ་ཚེ་རིང་ལ་ཅག་ཅག་བྱེད་ཡ་གོ་སྐབས་གཅིག་ཏན་ཏན་བྱུང་ཡོད་རེད། ཡིན་ན་བློ་བཟང་སེང་གེ་གི་ང་ཚོ་ཧ་གོ་དགོས་ཡ་གཅིག་ལ་བློ་བཟང་སེང་གེ་གི་སྤེན་པ་ཚེ་རིང་དོན་གཅོད་ནས་གཡུག་འཐེན་ཐུབ་ཡ་དང་བློ་བཟང་སེང་གེ་བཀའ་ཤག་གི་ཉེས་བརྡ་བཏང་ཐུབ་ཡ་དེ་ཚོ་ཆ་ཚང་རྒྱབ་ལོགས་ན་རྒྱུ་མཚན་གཞན་པ་ཡོད་རེད། ག་རེ་རེད་ཟེར་ན་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ཐོག་ནས་སྤེན་པ་ཚེ་རིང་ལ་གཟིགས་ཕྱོགས་ཡག་པོ་མེད་པ་དེ་ཡིན་པ་སོང་ཙང་ཨ་ནི་བློ་བཟང་སེང་གེ་གི་ལག་པ་དེ་སྤེན་པ་ཚེ་རིང་ཐོག་ལ་བཀྱག་ད་གོ་སྐབས་ཟིན་ཐུབ་སྐོར་མ་གཏོགས། གལ་སྲིད་རིན་པོ་ཆེ་རྣམ་གཉིས་ལ་ཐུགས་འདུན་མེད་པ་ཚོ་ནས་བློ་བཟང་སེང་གེ་གི་དེ་བྱེད་ཐུབ་ཀྱི་མེད་པ་དེ་ང་ཚོའི་སྤྱི་ཚོགས་ནང་ནས་ག་ར་ང་རེད། ད་འདུག་སེ་འཁྲུག་ཡོང་དུས་སྒང་ལ་དོན་དག་དེ་ག་རེ་ན་གཅིག་ནི་བཀའ་ཤག་ཁོ་རང་གི་ཐོག་ནས་མི་ག་འདྲ་ཅིག་བསྐོ་དགོས་ཀྱི་འདུག་ག་འདྲ་ཅིག་ཕྱི་སྲིད་ཀྱི་མི་སྣ་དེ་ཚོ་གོ་སྒྲིག་བྱེད་དགོས་ཀྱི་འདུག་སོ་སོ་གི་བབ་བརླིང་བརྟན་གསུམ་མ་བྱུང་བ་རེད། དེ་ཡིན་པ་སོང་ཙང་འགན་གཉིས་པ་དེ་བློ་བཟང་སེང་གེ་ཡོད་རེད། སྤེན་པ་ཚེ་རིང་གིས་སོ་སོ་དང་དུ་བླངས་ན་ཁྱོད་སོང་བའི་མགོ་མིའི་ལག་པ་བཞག་པ་ཡིན་ན་ཁྱོད་མི་གི་རྩེད་སྐྱིད་བྱེད་ཀྱི་ཡིན་པ་རེད། ག་རེ་ན་མ་གཞི་ཁོ་རང་ནས་འཆམ་གི་མེད་པ་ད་དོན་དག་དེ་རེད་བ་ད། ང་བློ་བཟང་སེང་གེ་གི་ཨ་རིའི་དོན་གཅོད་མ་བསྐོ་འཛམ་བུ་གླིང་གི་དོན་གཅོད་ལ་བསྐོ་ན་ར་ང་འདྲ་ཟིག་ཡིན་ན་ངས་དེ་ཁས་ལེན་གི་མ་རེད། ག་རེ་ན་ང་ཁོ་ཁ་གཏད་ཆགས་ཚར་ད། ངས་དེ་རིང་སྒང་ལ་བཤད་མྱོང་ཡོད་བ། ཨ་རི་ནས་ང་ཚོ་ཚོགས་འདུ་དེ་འདྲ་ཚོགས་ནས་བཤད་མྱོང་། སྤེན་པ་ཚེ་རིང་ད་རེས་ཨ་རི་གི་དོན་གཅོད་ལ་བསྐོ་ཡ་དེ་འགྲིག་ཡོད་བ་མ་རེད། འགྲིག་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤེན་པ་ཚེ་རིང་གི་འཇོན་མི་འཇོན་གྱི་རྒྱུ་མཚན་ལ་བཤད་ཀྱི་ཡོད་བ་མ་རེད། དོན་དག་རྡོག་རྡོག་གི་སྤེན་པ་ཚེ་རིང་དེ་དཀར་པོ་ནག་པོ་ཆ་བཞག་རྒྱུ་གི་མི་གཅིག་རེད། ཡག་པོ་གཅིག་གི་ཡག་པོ་ཡིན་ཟེར་གོ་སྡུག་ཅག་གཅིག་གི་སྡུག་ཅག་ཡིན་ཟེར་གོ་དེ་ཡིན་པ་སོང་ཙང་། དོན་གཅོད་གྲས་འདི་ཚོ། བར་གནས་ཀྱི་མི་གཅིག་འགྲོ་དགོས་མ་གཏོགས་འཛམ་བུ་གླིང་ནས་རྙོག་དྲ་ཆ་ཚང་གར་སོང་རེད། ཤོག་ཁག་གི་རྙོག་དྲ་ཤུགས་ཆེན་པོ་ཡོད་རྒྱུ་གི་མི་གཅིག་ཨ་རིའི་དོན་གཅོད་ལ་བསྐོ་བཞག་ན། ད་ཕ་གི་ལ་ཨ་རིའི་ལབ་གི་འདུག་བ། ཁ་ཤས་ཟིག་གིས་སྤེན་པ་ཚེ་རིང་བཏང་པ་ཙམ་གྱིས་ད་དོན་གཅོད་ཀྱི་ཐག་ཉེ་ས་ཁོ་རང་འགྲོ་གི་མེད་ལབ་ནས་རེད་བ་ད། ཁ་ཤས་ཟིག་གིས་ད་ང་ཚོའི་སྐུ་ངོ་སླེབས་སོང་བ་རེད། དཔེ་མི་སྲིད་པའི་ད་བས་ད་གར་སོང་རེད། ད་ཇ་ཆང་དང་ཁ་བཏགས་ཁྱེར་ནས་བསུ་བ་བྱེད་དགོས་ཟིན། ང་བཟོ་དང་ཁོ་བཟོ་ལབ་ཡ་གི་རིམ་པ་སླེབས་འདུག་ནི་མི་གཅིག་ཨ་རིའི་དོན་གཅོད་ལ་བཏང་ཡ་ནི་དང་པོ་ཁོ་རང་འགྲིག་གི་མ་རེད། གཉིས་པ་ནི་ཕྱི་སྲིད་ཀྱི་སྦྱོང་བརྡར་ཡོད་པ་མ་རེད། རེད་བ། གསུམ་ནི་ཁོ་རང་གི་མིང་ཆེ་དེ་ཚོ་ང་ཚོ་བོད་པ་ནང་གི་ཙམ་མ་རེད་དེ། དེང་སང་དབྱིན་ཇི་གི་ཐོག་ལ་རྩོམ་བྲིས་ནས་དེ་འདྲས་འདུག་བ། དེ་བྱས་ནས་ཀྱི་ཨ་རི་གི་ཚགས་པར་འདྲ་དེ་ཚོ་ཐོག་ལ་སྤེན་པ་ཚེ་རིང་གི་གནས་ཚུལ་དེ་ད་ཕྲན་ལ་ཕྲན་བུ་གནས་ཚུལ་རྫོགས་པོ་དེ་ཚོ་ཕྱི་ལོགས་གོ་ཡོད་རེད། དེ་འདྲས་གི་མི་གཅིག་ནས་ཕྱི་སྲིད་གི་མི་ཚད་ལྡན་དེ་ཚོ་གི་མི་དེ་འདྲས་ལ་སྤྱིར་བཏང་གི་ལག་པ་བཏང་ཡ་ལ་འཛེམ་ཟོན་བྱེད་གི་རེད། ཕྱི་སྲིད་ཀྱི་མི་སྣ་ཟེར་ཡ་དེ་ལ་ཕྱོགས་གཅིག་ནས་བཤད་ན་ཁོ་རྒྱལ་ཁབ་དང་མི་རིགས་གཅིག་གི་ཚབ་བྱས་འགྲོ་གི་ཡོད་པ་སོང་ཙང་། ཧ་ཅང་གི་གཟི་བརྗིད་ཆེན་པོ་གི་མི་དང་ཧ་ཅང་གི་ད་ཅིག་འཇོན་ཐང་ཆེན་པོ་གི་མི་མིན་པ་ཡིན་ན། ལབ་རྒྱུ་གླེང་རྒྱུ་མེད་ནི་མི་གཅིག་བཏང་དགོས་ཡ་དེ་འཛམ་བུ་གླིང་གི་ད་ཡོངས་གྲགས་ཀྱི་འགྲོ་སྟངས་ཤིག་རེད། ད་སྤེན་པ་ཚེ་རིང་དེ་འདྲའི་གི་མི་གཅིག་ར་མ་རེད། དེ་ཡིན་པ་སོང་ཙང་དང་པོ་ད་སུའི་དགོངས་པ་ཡིན་ན་རེད་བ། སྐུ་སྒེར་གཅིག་གི་དགོངས་པ་བཞེས་ཡོད་ན་རེད། དང་པ་དེ་ནོར་རེད། ཁས་ལེན་བྱེད་སྟངས་དེ་ནོར་རེད། བློ་བཟང་སེང་གེ་གི་བར་ནས་ཡར་གི་ངོ་མ་ཟིན་མར་གི་ངོ་མ་ཟིན་ན་བྱས་ནས་ཀྱི་སོ་སོ་གི་མི་སྣ་གོ་སྒྲིག་བྱེད་རྒྱུ་གི་ཐོག་ནས་ད་ནོར་འཁྲུལ་སྣ་ཁ་གསུམ་ན་ཡོད། ད་མཇུག་འབྲས་འདི་བྱུང་ཚར་རེད། ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ནས་ད་ལྟ་ང་ཚོ་ཧ་གོ་དགོས་ཡ་ཅིག་ལ། བློ་བཟང་སེང་གེ་གི་གཞུང་འདི་རྦད་དེ་ད་ག་རེ་ཟེར་དགོས་རེད་ད། ལྡི་ལི་དོན་གཅོད་ནང་ལ་ཡང་བཀའ་བློན་འབྲོང་ཆུང་དངོས་གྲུབ་དོན་གཅོད་བྱས། དེའི་ཐོག་ལ་བསྟན་པ་ཚེ་རིང་སྐུ་སྒེར་ཡིག་ཚང་གི་དོན་གཅོད་བྱས། དོན་གཅོད་གཉིས་ལྡི་ལི་བཏང་ཡོད་རེད་ཟེར་ཡ་གི་གནས་ཚུལ་དེ་འདྲའི་ཆགས་བསྡད་ཡོད་རེད། ད་གནད་དོན་འདིའི་ཐོག་ནས་ང་ཚོ་གསལ་བོ་ཧ་གོ་དགོས་ཡ་ཞིག་ལ་ག་རེ་རེད་ཟེར་ན། ད་ད་ལྟ་གི་སྐུ་སྒེར་ཡིག་ཚང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ལྷག་བསམ་རྣམ་དག་ཟེར་ན་རེད། ད་དུས་རབས་ཀྱི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཁོ་རང་གི་ཆབ་སྲིད་ཀྱི་སྐུ་དབང་ཟེར་ན་རེད། ཆབ་སྲིད་ཀྱི་མཚན་གནས་དེ། མང་གཙོ་གི་འོས་འདེམས་བྱེད་རྒྱུ་གི་ཨ་ནི་ད་འགོ་ཁྲིད་ཚོ་རྩིས་སྤྲོད་བྱིན་པ་ཡིན་ཚེ་དེ་གསལ་བོ་ཆགས་བསྡད་ཡོད་རེད། ཡིག་ཆ་ཐོག་ནས་ད་དེ་གསལ་བོ་ཆགས་ཡོད། ཡིན་ན། རྒྱལ་བ་རིན་པོ་ཆེ་ཙམ་མ་ཡིན་པའི་རྒྱལ་བ་རིན་པོ་ཆེ་གི་ཉེ་འཁོར་ན་གྲུབ་རྒྱུ་གི་སྐུ་སྒེར་ཡིག་ཚང་ཟེར་ན་རེད། དེའི་གི་ཁེ་ཕན་བློས་མེད་པ། དེ་གསལ་བོ་ཆགས་བསྡད་ཡོད་ད། དེ་ཚོ་གི་ཁེ་ཕན་དེ་མ་ལོན་ནས་སྒང་ལ་རྒྱལ་བ་རིན་པོ་ཆེ་གི་མཚན་གནས་མེད་པ་ཡིན་ན་རེད། ཁོ་རང་ཚོ་གི་ཁེ་ཕན་ལོན་གི་ཡོད་མ་རེད། ད་མ་ལོན་པ་སོང་ཙང་ན་ནིང་དུ་བ་ད་ང་ཚོ་བློ་བཟང་སེང་གེ་གི་ད་བཀའ་ཤག་ནང་ལ་བཀའ་བློན་སུ་བསྐོ་མིན། དོན་གཅོད་སུ་རྐུབ་བཀྱག་ཐོག་ལ་སུ་གོ་སྒྲིག་བྱེད་མིན་གི་ཐོག་ལ་ཨ་ནི་ཟམ་གདོང་རིན་པོ་ཆེ་ཚོ་སྐད་ཆ་བཤད་གི་འདུག་བ། ད་སྐད་ཆ་བཤད་སྟངས་ཅིག་ལ། ད་ང་ཚོ་འདིར་ལྟ་ཟེར། རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་དོན་གཅོད་ཁག་ལ་གཡར་ནས་ཏཱ་ལའི་བླ་མ་གི་ཨ་ནི་ཨོ་ཕི་སི་ལ་ཡ་དེ་འདྲའི་ལབ་དགོས་ཀྱི་ཡོད་ན། མཚན་གནས་དགོས་ཀྱི་ཡོད་ན་ང་ཚོ་དབང་ཆ་ར་བེད་སྤྱོད་བཏང་གི་ཡིན་ཟེར། ད་དབང་ཆ་བེད་སྤྱོད་བཏང་ནས་ད་སྤེན་པ་ཚེ་རིང་བཏང་ཡོད་ན་རེད། འབྲོང་ཆུང་དངོས་གྲུབ་བཏང་ཡོད་ན་རེད། ད་བཏང་བ་རེད། བཏང་ནས་སྒང་ལ་ཁོ་རང་ཚོ་ནང་ཁུལ་གྱི་མཐོ་ཟིག་དམའ་ཟིག་བྱུང་པའི་ཁ་ཐུག་ལ། བློ་བཟང་སེང་གེ་ལག་པ་ཕྱིས་ཀྱི་འདྲ་བོ་རེད། ད་དོན་དག་རྡོག་རྡོག་བཤད་ཡོང་ན། ད་འདི་གི་རྩ་བའི་གང་ཕན་གི་ཡོད་མ་རེད་ན། ང་ཚོའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ལ། ད་མིའི་ངོས་ན་སྡང་སྙིང་ཆགས་པོ་རེད། དངོས་གནས་ཡིན་ན་ཨ་རིའི་སྲིད་འཛིན་རྒྱ་ནག་ལ་འགྲོ་པའི་ཁ་ཐུག་ལ་ང་རང་ཚོ་ངོས་ནས་ཐུན་མོང་གི་ཕ་གི་ལ་ཅིག་ཀེ་སི་འདྲ་བོ་ཅིག་བཙུགས་ནས་རེད་བ། གྱོད་གཞི་འདྲ་བོ་ཅིག་བཙུགས་འདི་མ་ཤེས། ད་ནང་ཁུལ་ནས་བཀྲ་མ་ཤིས་པའི་གནས་སྟངས་འདི་ཚོ་ཐོག་ནས་བཤད་ཡོང་དུས་སྒང་ལ། ཨ་རིའི་སྲིད་འཛིན་ཕར་འགྲོ་ནས་ག་རེ་བྱུང་མིན་ལ་མ་ལྟོས་པའི་ང་རང་ཚོ་གི་རྩ་བའི་སྲིད་ཇུས་འཁུར་སྟངས། ཆུང་ཙག་གི་ལས་ཀ་བྱེད་སྟངས། མི་སྣ་གི་གདོང་པ་བསྟན་སྟངས་ཆ་ཚང་གི་ཐོག་ནས་ང་ཚོ་རེ་བ་རྒྱབ་རྒྱུ་ཆེན་པོ་ཅིག་ཡོད་མ་རེད། ངས་དེ་བཤད། ད་ཁོ་རང་ཌོ་ནལ་ཊམ་ཕུ་ཁོ་རང་གི་དང་བླངས་གི་ཐོག་ནས་ཅིག་ཞེ་པོ་ཅིག་བྱེད་གི་ཡིན་ན་ནི་གནས་ཚུལ་ལོགས་པ་རེད། ད་དེ་འདྲས་ནི་ཧ་ལམ་ཡོང་མདོག་ཁ་པོ་མ་རེད། རེད་བ། དེ་ཡིན་པ་སོང་ཙང་ད་ང་ཚོ་སྐུ་སྒེར་ཡིག་ཚང་དང་འབྲེལ་བའི་ང་ཚོ་གནད་དོན་དེ་ངས་ད་ལྟ་སྒང་ནས་བཤད་པ་རེད། སྐུ་སྒེར་གི་རྒྱལ་བ་རིན་པོ་ཆེ་གི་མཚན་གནས་མེད་པ་ཡིན་ན་རེད། སྐུ་སྒེར་གི་ཁེ་ཕན་དེ་ཉར་བསྡད་ཡོད་པ་སོང་ཙང་། སྐུ་སྒེར་ཡིག་ཚང་ཟེར་སྐོར་ད་ཡང་ངས་སྐུ་སྒེར་ན་རྒྱལ་བ་རིན་པོ་ཆེ་ལ་ད་ཁེ་ཕན་ཞེ་དྲག་དེ་འདྲའི་ཅིག་དཔལ་འབྱོར་གི་དེ་འདྲའི་གོ། ད་སྐུ་སྒེར་ཡིག་ཚང་འདི་དང་འབྲེལ་བའི་ག་རེ་ཡོད་རེད་ན། བསམ་བློ་གི་རུལ་སུངས། ཆབ་སྲིད་ཀྱི་རུལ་སུངས། དཔལ་འབྱོར་གྱི་རུལ་སུངས། རུལ་སུངས་ཆ་ཚང་འདིའི་ཐོག་ན་ད་ལྟ་ལྷག་བསྡད་ཡོད་ད། ད་དེ་ང་སྒེར་གྱི་ཐོག་ནས་ན་ཉམས་མྱོང་བཤད་དྲ་བ་ད་ཡིན་ན་འདི་རེ་རེ་བཤད་དགོས་ཡོད་ན་དེ་རིང་གི་ལེ་ཚན་འདིའི་ནང་ན་ང་ཚོ་དུས་ཚོད་ཀྱི་འདང་གི་མི་འདུག་ཨ་ནི་ང་ཚོ་ཉི་མ་གཅིག་ཨ་ནི་ཡང་ང་ཚོ་འདིའི་ཐོག་ལ་ལེ་ཚན་ཟུར་གྱི་བཟོས་ན་འགྲིག་གི་འདུག་ད་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། ང་ཚོ་ཌོ་ནལ་ཊམ་ཕུ་སྐོར་ར་ཅིག་བརྒྱབ་ནས་ཚུར་ར་སླེབས་ན་ངས་ལེ་ཚན་ཕྱི་མ་བཟོ་གིན། དེའི་ནང་ལ་ད་ད་རེས་ཀྱི་ཌོ་ནལ་ཊམ་ཕུ་གི་ཨེ་ཤི་ཡ་སྐོར་ར་བརྒྱབ་པ་དང་རྒྱ་དཀར་ནག་གི་བར་ལ་ག་རེ་བྱུང་བ་དང་། ཨ་ནི་ག་རེ་ཟ། རྒྱ་དཀར་ནག་མ་རེད། ཨ་རི་དང་རྒྱ་ནག་བར་ལ་ག་རེ་བྱུང་བ་དང་དེ་ཚོའི་ཐོག་ལ་ཡང་ང་ཚོ་ལ་ཅིག་བརྗོད་གཞི་གསར་བ་ཅིག་འདུག་མི་འདུག་ཨ་ནི་དེའི་སྐོར་ལ་ང་ཚོ་ཡང་བསྐྱར་ང་ཚོ་བགྲོ་གླེང་བྱེད་དགོས་རེད་བ། ད་དེ་རིང་གི་གནད་དོན་འདྲ་བོ་དེ་འདྲས་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ། རྒྱ་ཆེའི་གཟིགས་མོ་བ་རྣམ་པ། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།